ཉིན་གུང་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡ་ཤ་མེད་ཀྱི་དྭངས་ཚུགས་ལན་ཧོ་པའི་གི་གཞི་རྩའི་སྟབས་བདེ་ཅིག་བཟོ་སྟངས་ཅིག་མཉམ་སྤྱོད་ཞུ་གི་ཡིན་ད་ལ། ད་ང་རང་ཚོ་ལན་ཧོ་པའི་དེ་ཡིན་ན་ཨ་ནི་མ་གཏུབ་གོང་ལ་ཡ་ཚལ་ཏོག་རྒྱབ་ལོགས་དེ་ཇག་ཙ་ཇག་ཙ་གནང་ད་ཨ་བྲོ་བ་ཕར་སིམ་པ་བྱས་ཡག་གི་ཡོད་རེད། དེ་ནས་དུམ་བུ་བཞི་ལ་ཡ་བགོས་གནང་བྱས། ངའི་དེ་ཡིན་ན་ཆེ་ཆུང་འབྲིང་ང་ཙམ་ཅིག་ཡོད། ཨ་ལྷན་རྒྱས་ཚོ་ར་ཚོ་དེ་ཆེ་ཆུང་ཟེར་བ་གནང་ད། གཞི་རྩའི་དེ་ཡིན་ན་ང་རང་ཚོ་ཚལ་ཏོག་གིས་གཏུབ་མ་རེད་ལ། ལག་པས་འདྲ་ཟེར་རེ་བ་རེད། ཁོ་རང་མིང་ལ་ཡ་དྭངས་ཚུགས་ཧྲའུ་སི་པའོ་ཚའེ་ཟེར་གི་ཡོད་རེད་པ། ད་གཞི་རྩའི་ཁོ་ཡང་ཁོ་རང་མིང་དང་མཚུངས་པ་གི་ལག་པས་རེད་ཡ་རེད་ལ། འདུག་སེ་ལྷེབ་ལྷེབ་འདི་འདྲ་རེད་ལ་ན། དེ་ནས་ང་རང་ཚོ་སྒོག་པ་རྐང་གཉིས་ཙམ་ཅིག་ལྷེབ་ལྷེབ་འདྲ་གཏུབ་པ་ན། དེ་ནས་སི་པན་ཁམ་བུ་འདྲ་རྐང་གཉིས་གསུམ་ཅིག་བྱས། ད་དེ་ནས་ང་རང་ཚོ་ཕོར་པ་གཅིག་གི་ནང་ལ་སྔོན་ལ་སྨན་སྣ་སྦྱང་ན་ཞོར་ལ་ཏེན་ཧྥུན་ཐུར་མ་སག་སག་ཅིག་གང་ད། ལྗང་ཡུ་ཁ་ལག་དེ་ནས་ཐུར་མ་གསུམ་ཅིག་ཡོད་ལ། དེ་ནས་ལྗང་ཡུ་ཁ་ག་ར་ཐུར་མ་ཕྱེད་ཀ་ཙམ་ཅིག་ཡོད་ལ། མང་པོ་ཞེ་དྲག་མ་བླུགས་བྱས་ཕྱེད་ཀ་ཙམ་བླུགས་ད་ཏག་ཏག་བྱེད་པ་རེད། ཐུར་མ་གཅིག་གིས་ཤ་ར་ན། དེ་ནས་ང་རང་ཚོ་དེ་ཚུ་ཐུར་མ་གང་ཙམ་ཅིག་བྱས། དེ་ནས་ཅི་ནི་ཐུར་མ་ཕྱེད་ཀ་ཙམ་ཅིག་བྱས། དེ་ནས་ཚྭ་དེ་མང་པོ་ཧ་ལས་བླུགས་མ་ཏིག་ཙམ་ཅིག་བླུགས་ན། ད་སྨན་སྣ་དེའི་ཁ་ལ་ཡ་ཆུ་ཏིག་ཙམ་ཅིག་བླུགས་ན། ཆུ་མང་ཉུང་དེ་ཡིན་པ་ན་འབྲས་མཆོད་སའི་ཞལ་དཀར་དེ་དུམ་བུ་གསུམ་ལ་བཏང་པའི་ཆ་གཅིག་ཙམ་ཅིག་ཁམ་པ་ཅིག་བླུགས་ན། ཕྱེད་ཀ་ལས་ཉུང་ངེ་རེད་ད་ལྷན་རྒྱས་ཚོ། འོ་འདུག་བྱས་བྱས་ད་སྨན་སྣ་དེ་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་བྱས་གྲ་སྒྲིག་གནང་། དེ་ནས་ང་རང་ཚོ་ཚལ་སླང་ནང་སྣུམ་ཏིག་ཙམ་ཅིག་ཚ་པོ་བཟོས། སྣུམ་དེ་ཚ་པོ་ཆགས་པ་དང་དེ་ནས་སི་པན་ཁམ་བུ་དེ་དང་སྒོག་པ་དེ་མར་བླུགས་ན། ད་དེ་བླུགས་བྱས་ལམ་སང་ང་རང་ཚོ་པའོ་ཚལ་དེ་བླུགས་ན་ཅི་ད་ལན་ཧོ་པའི་རེད་པ་ལ། འོ་ད་དེ་བླུགས་བྱས་ལ་དེ་ནས་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས་མེ་དེ་གང་ཆེ་ཆེ་བཏང་གནང་ད་འགྲིག་གི་རེད་ལ། ད་དེ་ང་རང་ཚོ་70%་ཙམ་ཅིག་ཚོས་སོང་བསམ་པ་ཅིག 100%་ཚོས་མ་རེད་ལ། 70%་ཙམ་ཅིག་ཚོས་པ་དང་དེ་ནས་ང་རང་ཚོ་སྔོན་ནས་ཕོར་པའི་ནང་སྦྱངས་བཞག་རྒྱུ་སྨན་སྣ་དེ་དཀྲུག་དཀྲུག་བཏང་རྒྱུ་ཅིག་བརྒྱབ་བྱས་ལ་བླུགས་བྱས། ད་འདུག་བྱས་བྱས་ཡང་བསྐྱར་སྐར་མ་2་ཙམ་ཅིག་ཡར་ངོས་ནང་ད་ང་རང་ཚོ་ཁོ་དེ་ཡིན་ན་དྭངས་སིང་བས་སྐྱོ་སོ་མེད་བྱས། ཁོ་དེ་གར་སི་སི་ར་ཅིག་ཨ་ནི་གཞི་རྩའི་ལོགས་ལ་སྦྱར་བསྡད་སྐྱོ་སོ་བྱས་ཞིམ་པོ་ཞིམ་པོ་འོང་གི་རེད་ལ། གཞི་རྩའི་ཧྲུབ་ཧྲུབ་ཞིམ་ཐག་ཆོད་ཅིག་ཡོད་རེད། ལྷན་རྒྱས་ཚོ་རང་ཧྲུབ་སང་གནང་བྱས་ཚོད་ལྟ་ཅིག་གནང་ད། གཞི་རྩའི་དེ་ཚོའི་གྲས་ཡིན་ན་100%་རྦད་དེ་ཚུད་རྒྱུ་ཡོད་མ་རེད་ལ། 90%་ཙམ་ཅིག་ཏག་ཏག་ཁོ་རང་ཡོད་རེད། འདུག་བྱས་བྱས་དེ་རིང་ང་རང་ཚོ་གི་དྭངས་ཚུགས་ཀྱི་ཨ་ནི་ལན་ཧོ་པའི་གཞི་རྩའི་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དོན་བཅར་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡང་སྟག་པའི་ཚལ་དང་ཏོའུ་ཧྥུ་བྱས་ཝུ་ཧྭ་རོའུ་གི་གཞི་རྩའི་ད་ཐག་ཆོད་ཅིག་བཟོ་སྟངས་མཉམ་སྤྱོད་ཞུ་གི་ཡིན་ད་ལ། ད་ང་ཚོ་དེ་ཏོའུ་ཧྥུ་འདི་ལ་ཆ་བཞག་ན་ཨ་ནི་རློན་པ་འདི་ཡིན་ད་ལ། རློན་པ་འདི་ཡིན་ནི་ལས་སྲབ་པོ་ཧ་ལས་མ་གཏུབ་བྱས་གཏུབ་ཙམ་གཏུབ་ཙམ་འདྲ་རྒྱ་ཆེ་ཆུང་ཡས་གྲུ་བཞི་དེ་འདྲ་གཏུབ་ན་ད་འགྲིག་པ་རེད་ལ། དེ་ནས་ད་ང་ཚོ་སྟག་པའི་ཚལ། སྟག་པའི་ཚལ་དེ་ཡིན་པ་ན་མཐོང་ཆུང་བྱེད་ཡ་ཅི་ཡོད་མ་རེད་ལ། གཞི་རྩའི་བཟོ་སྟངས་ཏག་ཏག་དེ་ཡིན་ན་ཞིམ་པོ་ཞིམ་པོ་ཆགས་འགྲོ་གི་རེད་ལ། ད་དཀྱིལ་དེ་ང་ཚོ་མཁྲེགས་པོ་བརྗོད་པ་ལ་དེ་ཡིན་ན་ཚལ་ཏོག་གས་འདུག་བྱས་བྱས་ཕར་འཐེན་གནང་བྱས། དེ་ནས་ད་ང་ཚོ་ལེབ་ཙ་ལེབ་ཙ་དེ་འདྲ་གཏུབ་པ་ན་ཞོག་ལ། དེ་ནས་ད་ཝུ་ཧྭ་རོའུ་དེ་ཡིན་ནའི་ལས་ཚིལ་ལུ་ད་ལྟ་མང་ང་ཡོད་ནའི་ལས་གལ་ཆེན་མ་རེད་ལ། ཏིག་ཙ་ཅིག་དེ་རིང་མང་པོ་ཧ་ལས་མེད་ལ། ཨ་ནི་འདུག་བྱས་ལེབ་ཙ་ལེབ་ཙ་འདྲ་གཏུབ་པ་ཡིན་ལ། ད་དེ་གས་གཞི་རྩའི་དེ་གས་འདྲ་པོ་འདྲ་པོ་གཏུབ་པ་ཡིན། ཅང་དང་སྒོག་པ་འདྲ་ཏིག་ཙ་ཅིག་ཧྲུག་ཧྲུག་དེ་འདྲ་ད། དེ་ནས་བཙོང་སྟག་བཙོང་ཞའོ་བཙོང་ཁྱེར་ཡོད་མ་ཏིག་ཙ་ཅིག་བྱས། ད་འོ་གྲ་སྒྲིག་བྱས་ཆ་ཚང་འདུག་སེ་ཡིན་ད་ལ། ད་ང་ཚོ་སི་པན་ཁམ་བུ་ཏིག་ཙ་ཅིག་མཉམ་པོ་གྲ་སྒྲིག་བྱས་ཡོད་ལ། དེ་ནས་ཚལ་སླང་ནང་ལ་སྣུམ་ལེགས་ཙ་ཚ་པོ་བཟོས། སྣུམ་དེ་ཚ་པོ་ཆགས་པ་དང་ང་ཚོ་ཏོའུ་ཧྥུ་དེ་འདུག་བྱས་བྱས་མར་བླུགས་གནང་ད་ལ། ད་ང་ཚོ་ཏོའུ་ཧྥུ་དེ་ཡིན་ན་སྐྲ་དུས་ཙམ་པ་མེ་ཆེ་ཤོས་དེ་མ་བཏང་པ་བྱས། མེ་འབྲིང་ཙམ་ཅིག་བཏང་གནང་བྱས། ང་ཚོ་ཏོའུ་ཧྥུ་གི་ཞོ་གཉིས་ཅོ་ལོ་འོ་ད་འདུག་བྱས་བྱས་ཨ་ནི་སི་ཚུགས་ཚུགས་འདྲ་ཅིག་སྐྲ་གནང་ཞོག་ལ། སྤྱིར་བཏང་ཆ་ནས་ང་ཚོ་ཞོ་རེ་རེ་ལ་ཡ་སྐར་མ་2་ཙམ་2་ཙམ་ལས་ཉེན་སོ་ཅིག་བྱེད་ཀྱི་ལ། འོ་ད་འདུག་བྱས་བྱས་ཨ་ནི་དེ་རེ་སེ་ཀོ་ཀོ་ར་ཅིག་ཆགས་པ་དང་ང་ཚོ་ཐ་བག་ནང་ལ་ཡ་འཐེན། དེའི་ནང་ལ་སྣུམ་ལྷག་མ་དེ་གས་ནི་དེའི་ནང་རང་འཇགས་བསྡད་ཀྱི་རེད་པ་ལ། དེའི་ནང་ལ་ཡ་ང་ཚོ་ཝུ་ཧྭ་རོའུ་དེ་བླུགས་གནང་བྱས། གལ་སྲིད་ང་ཚོ་ཝུ་ཧྭ་རོའུ་ལ་ཡ་ཚིལ་ལུ་མང་པོ་རང་མེད་པ་ད་འདྲ་ཡིན་ན་ཨ་ནི་སྣུམ་ད་ལྟ་ཅིག་བསྣན་པའི་བླུགས་ནའི་འགྲིག་རེད་ལ། ད་ང་ཚོ་ཤ་དེ་ཡིན་ན་འདུག་བྱས་བྱས་སྐམ་དྲགས་བཏང་པའི་བཟོ་བྱས་སེ་ཀོ་ཀོ་ར་བྱས་ཚིལ་ལུ་དེ་གས་བཞུ་བ་དང་ང་ཚོ་ཅང་དང་སྒོག་པ་བྱས་སི་པན་ཁམ་བུ་དེ་བླུགས་བྱས་ཡ་སྔོ་ཚ་ཅིག་བྱས་དྲི་མ་ཞིམ་པོ་ཅིག་གབ་དང་ལྗང་ཡུ་ཁ་ལག་དེ་ནས་ལྕགས་མང་ད་ཁ་ཁ་ར་ད་ལྟ་ཅིག་བླུགས་གནང་ད་ཚོས་གཞི་དེ་ཡང་མ་ཁོག་ཁོག་ཞིམ་མདོག་ཁ་ཡོད་རེད་ལ། འདུག་བྱས་སྨན་སྣ་དེ་གའི་དངོས་ཤུགས་རིང་ག་མེ་ཆེན་པོ་མ་བཏང་བྱས་ཨ་ནི་སྨན་སྣ་དྲི་མ་ཞིམ་པོ་ཅིག་གབ་དང་དེ་ནས་ང་ཚོ་སྟག་པའི་ཚལ་བླུགས་ག་ལ་མ་ལ་ཡ་མེ་དེ་ཆེ་རུ་བཏང་གནང་བྱས། དེ་ནས་སྟག་པའི་ཚལ་བླུགས་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས། ད་དེ་ནས་ང་ཚོ་ཏོའུ་ཧྥུ་དེ་བླུགས་གནང་བྱས་ལ། དེ་བླུགས་དེ་ནས་ཆུ་དེ་ཏིག་ཙམ་ཅིག་བླུགས་གནང་བྱས། ཆུ་མང་ཉུང་དེ་ཡིན་པ་ན་ང་ཚོ་གཞི་རྩའི་དེ་ཕྱེད་ཀ་ལས་ཉུང་ཙམ་ཅིག་མ་མང་པོ་ཧ་ལས་ཚད་བླུགས་མ་རེད་ལ། ཡང་ཉུང་ཉུང་དྲགས་ནས་སྐམ་པོ་བཟོ་ཅིག་འོང་གི་རེད་པ་ལ། ད་དེ་ནས་ཚྭ་དེ་ཏག་ཏག་བྱས་ཅིག་དང་ཅི་ཅིན་ལེགས་ཙམ་ཅིག་དེ་ནས་ཨེ་མ་དུད་དུད་ལེགས་ཙམ་ཅིག་ཞའོ་མི་ཅའོ་མཆོད་མཉེས་པོ་ཡོད་ན་ཁ་ཚ་པོ་མཆོད་མཉེས་པོ་ཡོད་ན་ཞའོ་མི་ཅའོ་ད་ལྟ་ཅིག་བླུགས་ན་ད་ཁ་ཚ་པེ་པེ་ཞིམ་པོ་ཞིམ་པོ་བ་རེད་ལ། ད་དེ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས། དེ་ནས་ང་ཚོ་ཁ་གཅོད་སྐྱོན་བྱས་ཕེག་ཕེག་ཕེག་ཟེར་ད་སྐར་མ་3-4་ཙམ་ཅིག་གཙོ་བོ་དེ་ཡིན་ན་ང་ཚོ་སྟག་པའི་ཚལ་དེ་ཚོ་ཚོས་པོ་མཆོད་མཉེས་ལོས་རེད་ཟེར་བྱས་ལ། འདུག་སེ་བྱས་བྱས་ཡ་ཕེག་ཕེག་ཕེག་སེ་བསྐོལ་བ་རེད་པ་ལ། བྱ་སྒྲོ་དེ་ཆེན་པོ་ཞེ་པོ་ཡོང་གི་ར། ང་ཚོ་ཝུ་ཧྭ་རོའུ་ནས་ཚིལ་ལུ་དང་ཞུ་སྐྱོ་དེ་ཚོ་སྟག་པའི་ཚལ་ཕར་སིམ་པའི་བཟོ་བྱས། འོ་ད་འདུག་བྱས་བྱས་དེ་ནས་ང་ཚོ་འཐེན་དུས་ཡིན་ན་ཁྱེད་རང་ཚོ་ཐ་བག་ནང་འཐེན་ནས་རེད། ཧྲ་གོ་ངའི་གི་ཧྲ་གོ་དེ་འདྲ་པོ་འདྲ་ཡིན་ན་ཁྱེད་རང་ཚོ་དེའི་ནང་ལ་ཡ་འཐེན་ན་ད་གྲང་མོ་ཡ་ཆག་ཁ་ཁ་བྱས། ཡག་པོ་ཅིག་འདུག་ལ། གནམ་གཤིས་གྲང་སི་སི་འདྲ་ལ་ད་ཞིམ་པོ་ཞིམ་པོ་འདུག་དེའི་ཁ་ལ་ཡ་བཙོང་ངོ་སི་སི་གཏོར་ཙ་ཅིག་ན། འདུག་བྱས་དེ་རིང་ང་རང་ཚོ་གཞི་རྩའི་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དོན་བཅར་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡ་སྟག་པའི་ཚལ་དང་ཝུ་ཧྭ་རོའུ་གི་གཞི་རྩའི་ཞིམ་ཐག་ཆོད་ཅིག་བཟོ་སྟངས་ཅིག་མཉམ་སྤྱོད་ཞུ་གི་ཡིན་ད་ལ། ང་རང་ཚོ་དྲ་གྲོགས་ཁ་ཤས་ཀྱིས་ནས་ཡང་སྟག་པའི་ཚལ་མཆོད་ཡག་མཉེས་པོ་གནང་། ང་རང་ཚོ་སྟག་པའི་ཚལ་དེ་ཁོ་ཆོག་ཏུ་བབ་སྐྱོ་ཅིག་ཡོང་གི་འདུག་ག་བཟོ་སྟངས་དེ་འདྲས་སེ་བཟོས་ན་ད་ཁོ་ཅེས་མི་སྐྱོ་ཞིམ་པོ་འབྱོར་བ་རེད་ལ། འབྲས་དང་མཉམ་པོ་མཆོད་དང་འབྲས་ཕོར་པ་དོ་ཙམ་མཆོད་ཐུབ་ཀྱི་རེད་ད་ལ། ད་ང་རང་ཚོ་ཏ་པའི་ཙེ་དེ་ཡིན་པས་ན་སྔོན་ལ་ཡ་མ་གཏུབ་གོང་ལ་ཡ་གཙང་མ་ཅིག་བཀྲུས་གནང་ཤོག་ལ། ཤེས་མ་གཏོགས་གཏུབ་ཚར་བྱས་བཀྲུ་ཡག་དེ་ཡིན་པས་ན་ཨ་ནི་ཧྲུག་ཧྲུག་ཞེ་པོ་བྱས་དུས་རྐང་རེ་རེ་བཀྲུ་བདེ་པོ་མི་འདུག་ག་མ་གཏུབ་གོང་ལ་རྐང་རེ་རེ་བྱས་བཀྲུས་གནང་དང་གཙང་མ་ཞེ་པོ་རེད་ལ། ད་དེ་ནས་དེའི་ཁ་ལ་ཡ་ཚྭ་ཏིག་ཙམ་ཅིག་བླུགས་པ་ཡིན་ལ། ཚྭ་དེ་མང་པོ་མ་བླུགས་བྱས་པད་ཚལ་དེ་ལ་གཟིགས་ཀྱིན་གཟིགས་ཀྱིན་གནང་བྱས་ལ་ཚྭ་ཁུ་མ་ཆགས་ཙམ་ཅིག་བླུགས་བྱས་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་བྱས་གྲ་སྒྲིག་གནང་བྱས་བཞག་གནང་དང་། ང་རང་ཚོ་པད་ཚལ་ལོག་ནས་ཆུ་བབས་ཡ་ཡོད་རེད། དེ་གས་བབས་འགྲོ་གི་རེད། ནས་ཆང་དང་སྒོག་པ་གཉིས་དེ་ཞིབ་ཞིབ་འདྲ་བཙབས་བྱས་གྲ་སྒྲིག་གནང་། དེ་ནས་སི་པན་མཆོད་མཉེས་པོ་ཡོད་ན་སི་པན་ཞའོ་མི་ཅའོ་རྐང་གཉིས་ཙམ་ཅིག་གཏུབ་གནང་དང་། དེ་ནས་ང་རང་ཚོ་五花肉དེ་ཡིན་པས་ནས་པགས་པ་བཤུས་པ་ཡིན་ད་ལ། པགས་པ་དེ་ཕར་བཤུས་གནང་བྱས་དེ་ནས་སྲབ་སིལ་སིལ་དེ་འདྲ་གཏུབ་གནང་ཤོག་ཨ་ལ། དེ་རིང་ངའི་五花肉དེ་ཡིན་ན་ཤ་རྒྱགས་པ་མེད་བྱས་ཡག་པོ་བྱས་ཡོད་ལ། རྒྱགས་པ་ཡོད་པས་ན་རྒྱགས་པ་དེ་གའི་ཁ་ཁ་དབྱེ་བ་བྱས་བྱས་བཞག་གནང་དང་ཡག་པོ་ཅིག་འདུག་ལ། དེ་ནས་ད་དུས་ཤུགས་ལ་ཡ་ཏ་པའི་ཙེ་ནས་ཆུ་ཆོག་ཏུ་བབས་འདུག་ག་ལ། ད་དེ་གའི་ལག་པ་གིས་ང་རང་ཚོ་བཙིར་གྱིན་བཙིར་གྱིན་ཕར་འཐེན་བྱས་བཞག་ན། ད་རེས་དེ་ལ་ཡིན་ན་ཆུ་བཤལ་བཏང་མ་རེད་ལ། ཚྭ་དེ་མང་པོ་ཧ་ལས་བླུགས་ཡོད་མ་རེད་པ་ལ། ཚྭ་དེ་མང་པོ་ཞེ་པོ་བླུགས་ན་ཆུ་བཤལ་བཏང་ཙམ་མ་གནང་ན་ཡང་ཡོང་གི་མ་རེད་པ། དེ་ནས་ང་རང་ཚོ་ཚལ་ལག་ནང་ལ་སྣུམ་ཏིག་ཙམ་ཅིག་བླུགས། གཙོ་བོ་དེ་ཡིན་ན་ཕག་ཤ་ལ་ཡ་ཚི་ལུ་མང་ཉུང་ཟེར་བ་ནང་དང་། ངས་ཡིན་པ་ན་ཚི་ལུ་དེ་ཡང་ཁ་ཁ་དབྱེ་བ་བྱས་བྱས་དེ་འདྲས་སེ་གཏུབ་བྱས། ཨ་ནི་སྣུམ་དེ་ཏིག་ཙམ་ཅིག་ལས་བླུགས་མེད། ད་ཕག་ཤ་དེ་ཚི་ལུ་དེ་འདྲས་སེ་སྐམ་དྲགས་བཏང་ན་ད་ཨ་ནི་སྣུམ་དེ་གའི་ཆ་ཚང་མར་བབས་ཡོང་གི་རེད་པ་ལ། ད་དེ་གི་བབས་སོང་བསམ་དུས་དེ་ནས་ང་རང་ཚོ་ཤ་སྐམ་པ་དེ་གའི་མར་བླུགས་གནང་བྱས་རང་ཅག་ང་རང་ཚོ་མེ་འབྲིང་ཙམ་ཅིག་གི་ཤ་དེ་སྐམ་དྲགས་བཏང་པའི་བཟོ་ཅིག་གནང་ཤོག་ལ། ཤ་སྐམ་དྲགས་བཏང་པའི་བཟོ་གནང་ད་ཞལ་ལ་མཆོད་དུས་ཡིན་ན་ཨ་ནི་དེ་ཞག་རྩི་མང་པོ་མེད་པ་བྱས་ཡག་པོ་ཅིག་ཡོད་རེད་ལ། ད་དེ་སེ་ཀོག་ཀོག་ཆགས་པ་དང་དེ་ནས་ངས་དེ་རིང་ངས་དེ་མ་བྱན་ལགས་རྟགས་ཅན་གྱི་ང་རང་ཚོ་གི་干锅酱དེ་ནས་ད་ལྟ་ཅིག་བླུགས་པ་ཡིན་ལ། 干锅酱དེ་ལ་ཆ་བཞག་ན་ང་རང་ཚོ་干锅གཅིག་པོ་ཚད་མི་འདུག་ལ། ཚལ་དེ་འདྲ་འདྲ་པོ་བླུགས་ནས་ལས་ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི། ད་ལྟ་རྫོགས་བཞག་དེ་སླེབས་ན་ལྷན་རྒྱས་ཚོ་ར་བཟི་བྱས་བྱ་གྲོགས་བྱེད་ཟེར་བ་ན་ཅིག་དངོས་གནས་དྲང་གནས་ཀྱི་ཞིམ་པོ་ཅིག་འདུག་ལ། ད་དེ་ནས་ང་རང་ཚོ་གི་ཨ་ནི་ཆང་དང་སྒོག་པ་བཅས་སི་པན་དམར་པོ་གཏུབ་བཞག་རྒྱུ་དེ་བླུགས་བྱས་སྐར་མ་1་ཙམ་ཅིག་བརྔོས་བྱས། ད་དེ་དྲི་མ་ཞིམ་པོ་ཅིག་ཁ་བ་དང་དེ་ནས་ང་རང་ཚོ་པད་ཚལ་དེ་མར་བླུགས་ན། ད་པད་ཚལ་དེ་བླུགས་བྱས་སྔོན་ལ་ཡ་དཀྲུག་དཀྲུག་བཏང་ཙམ་ཅིག་གནང་བྱས། དེ་ནས་ཚྭ་དེ་མང་པོ་ཧ་ལས་མ་སྐྱོན་བྱས་ད་ལྟ་ཅིག་སྐྱོན། དེ་ནས་ཅི་ཆེན་ལས་ཙམ་ཅིག་དང་ཨེ་མ་ཐུ་ཐུ་ལས་ཙམ་ཅིག་སྐྱོན། དེ་ནས་ཇང་ཡུ་ཁ་ལག་དེ་ནས་ཏིག་ཙམ་ཅིག་བླུགས་པ་ཡིན་ལ། ད་དེ་ང་རང་ཚོ་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་བྱས་མེ་དེ་ཆེ་ཤོས་དེ་བཏང་ནས་ཨ་ནི་སྐར་མ་2-3་ཙམ་ཅིག་ཡར་བརྔོས། པད་ཚལ་དེ་ཚོས་དང་འགྲིག་པ་རེད་ལ། ད་བརྔོ་སྟངས་དེ་འདྲ་སེ་བརྔོས་ན་ད་པད་ཚལ་ནས་ཆུ་མ་བབས་བྱས་ཡག་པོ་བྱུང་བ་རེད། གཞན་མ་གཏོགས་ང་རང་ཚོ་ཏ་པའི་ཙེ་ག་འདྲ་སེ་བརྔོས་ནའི་ལས་ཆུ་ཆག་པ་ཆག་ར་ཅིག་ཡོང་གི་འདུག་ག་ལ། འདུག་སེ་བྱས་བྱས་དེ་རིང་ང་རང་ཚོ་གི་ཏ་པའི་ཙེ་དང་五花肉གི་ཞི་ཚལ་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ལྷན་རྒྱས་ཚོ་ལ་ཡ་ཏ་པའི་ཙེ་དང་ཕག་ཤ་གཉིས་ཀྱི 包子ཞིམ་པོ་ཅིག་བཟོ་སྟངས་མཉམ་སྤྱོད་ཞུ་གི་ཡིན་ལ། བཟོ་སྟངས་དེ་འདྲས་སེ་བཟོས་ན་ད་སྟབས་བདེ་བྱས། ཞལ་ལ་མཆོད་དུས་ཡིན་ན་བྲོ་བ་ཞིམ་པོ་ཞེ་པོ་ཅིག་ཡོད་རེད་ལ། གཤམ་ལ་ཡ་དེ་བཟོ་སྟངས་སྟབས་བདེ་དེ་མཉམ་སྤྱོད་ཞུ་གི་ཡིན་ལ། ད་ང་རང་ཚོ་སྔར་རྒྱུན་བཞིན་སྔོན་ལ་ཡ་གྲོ་ཞིབ་དེ་མཉེད་གནང་འདུག་ལ། གྲོ་ཞིབ་དེའི་ནང་ལ་ཡ 酵母粉། ད་ངའི་酵母粉དེ་འདྲས་ཡོད་ན་ལྷན་རྒྱས་ཚོ་རང་གྲོ་ཞིབ་ཨ་ནི་རྒྱ་མ་དོ་ཙམ་ཅིག་ལ་ཡ་酵母粉ཁབ་གསུམ་ཙམ་ཅིག་དང་སོ་ཌ་ལས་ཙམ་ཅིག་བླུགས་བྱས་ལ། དེ་ནས་ང་རང་ཚོ་གྲོ་ཞིབ་དེ་ད་ལྟ་གཅིག་གི་སྐམ་པ་བརྩི་བ་ན་བྱས་ལ། ད་ང་རང་ཚོ་包子དེ་ལ་ཡིན་ན་ཨ་ནི་གྲོ་ཞིབ་དེ་ད་ལྟ་གཅིག་གི་སྐམ་པ་བྱུང་ན་ཡག་ག་འདུག་ག་ལ། ད་གྲོ་ཞིབ་དེ་རྩི་མཐོང་པོ་ཅིག་གནང་བྱས་དེའི་ཁ་ལ་འགྱིག་ཤོག་ཅིག་བཀབ་བྱས་ཉི་མ་ཡོད་ན་ཉི་མ་དྲོ་ས་ཅིག་རུ་ཆུ་ཚོད་1་ཙམ་ཅིག་བསྙལ་བྱས་བཞག་ན་ད་དེ་ཤ་གནམ་གཤིས་དྲོ་པོ་སོང་ཙང་གྲོ་ཞིབ་ལངས་མགྱོགས་པོ་ཞིག་འདུག་ག་ལ། གལ་སྲིད་ཉི་མ་མེད་ན་འགྱིག་ཤོག་ནང་བླུགས་བྱས་སྟོད་ཐུང་དང་ཕོ་སྐེ་སོགས་འདྲེ་ལ་བསྒྲིལ་བྱས་བཞག་ན་ད་ཁྱུག་ཙམ་ཅིག་ལ་ལངས་འགྲོ་གི་རེད་ལ། ད་དེ་ནས་དུས་ཤུལ་ལ་ཡང་ང་རང་ཚོ་པད་ཚལ་དེ་ཡིན་པ་ནས་ཏ་པའི་ཙེ་ཡིན་ལ། ཨ་ནི་ང་རང་ཚོ་ལོ་གོ་པད་ཚལ་ཟེར་མཁན་དེ་ཡོད་ནས་གཅིག་པ་རེད་ལ། པད་ཚལ་དེ་ཡིན་པ་ནས་饺子བཟོ་དུས་ནང་བཞིན་པད་དེ་མ་ཞིབ་ཅིག་བཙབ་དགོས་མ་རེད་ལ། ཧྲོབ་ཙ་ཧྲོབ་ཙ་ཡིན་འདྲ་བྱུང་ད་འགྲིག་གི་རེད་ལ། དེ་ནས་ད་དེའི་སྐད་ཆ་ཚང་ལོ་ང་རང་ཚོ་དུང་ཕན་ཅིག་གི་ནང་བླུགས་བྱས་དེའི་ཁ་ལ་ཨ་ནི་ཚྭ་ཏིག་ཙམ་ཅིག་བླུགས་བྱས་དཀྲུག་དཀྲུག་ཡག་ཐག་ཆོད་ཅིག་བཏང་བྱས་ཁྱུག་ཙམ་ཅིག་བསྙལ་བྱས་བཞག་ན་རྗེས་ལ་ཚྭ་དེ་མང་པོ་མ་བླུགས་བྱས་པད་ཚལ་དེ་ར་རང་ཏག་ཏག་བྱས་སོང་བསམ་པ་ཅིག་དེ་ནས་བཙོང་གི་རྐུབ་དཀར་པོ་དེ་དང་མགོ་སྔོན་པོ་དེ་བྱུང་ན་ཁ་ཁ་དབྱེ་བ་བྱ་བ་ན། དེ་རིང་ངའི་སེམས་ཡངས་བྱས་པས་དེ་མཉམ་པོ་གཏུབ་སོང་ལ། དེ་ནས་ཕག་ཤ་དེ་ཡིན་པ་ན་ཚི་ལུ་ད་ལྟ་ཅིག་ཡོད་ཀྱོག་དེ་འདྲས་བྱུང་ད་ཡག་པོ་འདུག་བ་ལ། འདུག་བྱས་བྱས་ད་ང་རང་ཚོ་ཕག་ཤ་དེ་ཡིན་པ་ནས་饺子བཟོ་དུས་ནང་བཞིན་བྱས་པས་དེ་ཁོ་རང་རང་ཞིབ་ཞིབ་ཞིབ་པོ་འདྲས་མེད་ནས་གལ་ཅིག་མ་རེད་ལ། ཧྲོབ་ཙམ་ཅིག་ཡོད་ནས་ལས་ཡང་包子དེ་ལ་ཡིན་ན་ཞིབ་པོ་བྱོས་བ་རེད་ལ། ད་དེ་ནས་ཆང་ལས་ཙམ་ཅིག་ཕར་ཞིབ་ཞིབ་དེ་འདྲ་ཅིག་བཙོང་ན་ཅིག་ལ་包子དེ་ནང་ལ་ཡ་ཆང་ཏིག་ཙམ་ཅིག་བླུགས་ན་ད་ཞིམ་པོ་ཅིག་ཆགས་འགྲོ་གི་རེད་ལ། དེ་ནས་པད་ཚལ་དེ་ཡིན་ན་ད་པད་དེ་ཆུ་ཞིབ་ཅིག་བབས་འདུག་ག་ལྷན་རྒྱས་ཚོ་རང་ཟེར་བ་ན་ད། པད་ཚལ་དེ་ཆུ་དེ་ཡག་པོ་ཅིག་བཙིར་ན་ད་包子ལ་ཤ་ག་ཤ་མེད་ཅེས་ཞིམ་པོ་བྱོས་བ་རེད་ལ། དེ་ནས་ད་ང་རང་ཚོ་ཚལ་ལག་ནང་ལ་སྣུམ་ལེགས་ཙམ་ཅིག་ཚ་པོ་བཟོས། སྣུམ་དེ་ཚ་པོ་ཆགས་པ་དང་ཨ་ནི་ཕག་ཤ་དེ་སྔོན་ལ་བརྔོས་ན་རྗེས་ལ་མེ་དེ་འབྲིང་ཙམ་ཅིག་གིས་ཕག་ཤ་དེ་གི་ཚི་ལུ་ཆ་ཚང་ལོག་ཚུར་ཞུ་བའི་བཟོ་བྱེད་བཅུག་ན་ད་ཞལ་མཆོད་དུས་སྐྱོང་མོལ་མ་བརྒྱབ་བྱས་ཡག་པོ་བྱོས་བ་རེད། དེ་ནས་ཇང་ཡུ་ཁ་ལག་དེ་ནས་ལྕགས་མང་ང་དང་ཁ་ཁ་ར་ཏིག་ཙམ་ཅིག་ཚྭ་དེ་ཏག་ཏག་བྱས་བྱས། དེ་ནས་ཅི་ཆིན་ལེགས་ཙམ་ཅིག་བླུགས་པ་ཡིན་ལ། ད་དུང་ང་རང་ཚོ་ཨེ་མ་ཞིབ་ཞིབ་དེ་འདྲ་ལེགས་ཙམ་ཅིག་དང་དེ་རིང་ངས་དེ་སི་པན་དུས་དུས་དེ་འདྲའི་ཐུར་མ་ཕྱེད་ཀ་ཙམ་ཅིག་བླུགས་པ་ཡིན་ལ། ཞིབ་ཞིབ་ཞིབ་རྐྱང་དེ་མིན་པར་ཧྲོབ་ཙམ་བྱས་ཀྱོག་དེ་ཡག་པོ་ཅིག་འདུག་སི་པན་མཆོད་རྒྱབ་མེད་ན་མ་སྐྱོན་ནས་འགྲིག་གི་རེད་ལ། དེ་ནས་ཆང་བཙབ་ཀྱོག་དེ་དང་བཙོང་གི་རྩ་དཀར་པོ་དེ་སྔོན་ཆོག་དེ་ནས་ལེགས་ཙམ་ཅིག་བླུགས་པ་ཡིན། ད་གིན་ཁ་ཁ་དབྱེ་བ་བྱ་བྱུང་བ་ཡིན་ན་ཨ་ནི་ཡང་ཁོ་རང་ཁ་ཐུག་བླུགས་ཆོག་ཆོག་ར་ཅིག་རེད་འདུག་ག་བཙོང་ལེགས་ཙམ་ཅིག་འདུག་སེ་བརྔོས་ན་ད་ཞིམ་པོ་ཅིག་འདུག་ལ། དྲི་མ་དེ་ཞིམ་པོ་ཅིག་ཁ། ད་དེ་ངོས་པོ་ཅིག་གནང་དང་དེ་ནས་གྲང་སང་ཁྱུག་ཙམ་ཅིག་བཏང་བྱས་བཞག་གྲང་སང་ཆགས་ཚར་དང་དེ་ནས་ང་རང་ཚོ་པད་ཚལ་ཆུ་དེ་མ་ཡག་པོ་ཅིག་བཙིར་བྱས་ཨ་ནི་དེ་བླུགས། དེ་ནས་དེའི་ཁ་ལ་ཡ་ བཙོང་ངོ་སི་སི་དེ་བླུགས་གནང་། ད་དེ་གའི་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་གནང་ཅིག་ལ། ད་དེ་འདྲ་སེ་བཟོས་ན་ད་ང་རང་ཚོ་པའོ་ཙི་ནང་ལོགས་དེ་ཡིན་ན་ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི་ལ། ད་དུས་ཤུལ་ལ་ཡ་གྲོ་ཞིབ་དེ་སོབ་སོབ་ཡག་པོ་ཅིག་བླངས་བཞག་ལ། གྲོ་ཞིབ་དེ་སག་སག་སག་ལ་ཡ་རྫིག་སྐྱོར་རོབ་ཙམ་ཅིག་སྐྱོན་བྱས་དེའི་ནང་གི་འབུ་དེ་གའི་འཐེན་པའི་བཟོ་ཅིག་གནང་། དེ་ནས་དཔག་ཚད་བཟོ་གནང་ཅིག་ལ། ད་དཔག་ཚད་ཆེ་ཆུང་དེ་ན་གཙོ་བོ་མི་སོ་སོ་ཞལ་ལག་ནམ་རྒྱུན་ནས་ར་ལུགས་སྲོལ་རེད་པ་ལ། ད་ངས་ད་ལྟ་གཅིག་གི་ཆེད་འདྲ་བཟོས་པ་ཡིན་ལ། བཟོ་དུས་སྟབས་བདེ་པོ་ར་བྱས། འོ་དེ་འདྲ་བྱས། དེ་ནས་ང་རང་ཚོ་མགྱོགས་རིལ་གྱི་ལེབ་ལེབ་བཟོས་བྱས་མཐའ་ཚེ་ད་ལྟ་གཅིག་གི་སྤྲད་པ་དང་དཀྱིལ་དེ་ད་ལྟ་གཅིག་གི་ཐུབ་པ་བཞག་པ་ན། ཨ་ནི་མོག་མོག་གི་བཟོ་ལྟ་དེ་ཡིན་ན་ལྷན་རྒྱས་ཚོ་སོ་སོ་ག་འདྲས་བཟོས་བཟོས་རེད་པ་ལ། དེ་རིང་ངས་ཡིན་ན་ཕྱི་ལོགས་ནས་ཉོ་ཡག་འདྲ་པོ་དེ་འདྲ་ཅིག་བཟོས་པ་ཡིན་ལ། དེ་འདྲ་ཞིག་བཟོས་ན་ད་ལྷན་རྒྱས་ཚོ་རང་ང་རང་ཚོ་གི་པའོ་ཙི་ནང་ལོགས་དེ་ཡིན་པ་ན་ཕྱི་ལོགས་ནས་ཉོ་སྐྱོག་གི་བྲོ་བ་དང་ཆ་ཆ་རྐྱང་ཁོ་རང་ཡོང་གི་རེད་ལ། དེ་ནས་ང་རང་ཚོ་མོག་ཟངས་ནང་གི་ཆུ་དེ་ཡར་ཁོལ་བ་དང་དེ་ནས་མོག་ཙག་སྐྱོན་བྱས་ཨ་ནི་སྐར་མ་13་ཙམ་ཅིག་བཞག་པ་ཡིན་ལ། དེ་ནས་ད་དེ་ཚོས་པ་དང་ལམ་སང་ཡར་ཁ་མ་ཕྱེ་བྱས། སྐར་མ་2-3་ཙམ་ཅིག་མནན་བྱས་བཞག་པ་ན་ད། ཨ་ནི་གཞས་མ་གཏོགས་ཧོབ་དེ་ཡར་ཁ་ཕྱེ་བྱས་བཞག་པ་ན་ང་རང་ཚོ་གྲོ་ཞིབ་དེ་ཕར་ལྗགས་ལས་ཐེབས་པའི་བཟོ་ཅིག་ཡོང་གི་འདུག་ག་ལ། འདུག་བྱས་བྱས་བཟོས་ན་ད་ཞིམ་པོ་ཅིག་ཡོད་རེད་ལ། འདུག་བྱས་དེ་རིང་ང་རང་ཚོ་གི་མོག་མོག་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་དགོས་ལ། ཉིན་གུང་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་མཉམ་སྤྱོད་ཞུ་ཡ་དེ་ཡིན་ན་པད་ཚལ་དང་ཕིང་གི་ཀའི་ཧྥན་སྟབས་བདེ་ཅིག་བཟོ་སྟངས་ཅིག་ཡིན་ལ། དེ་འདྲས་སེ་བཟོས་ན་ད་ཡང་སྟབས་བདེ་པོ་བྱས་ནི་བྲོ་བ་དེ་ཡིན་ན་ཞིམ་པོ་ཅིག་འདུག་ལ། ད་ང་རང་ཚོ་པད་ཚལ་དང་ཕིང་གི་ཀའི་ཧྥན་དེ་ལ་ཡིན་ན་ཚགས་ཤ་ཡང་ཏིག་ཙམ་མཚུངས་པ་འདུག་ག་ལ། ཚགས་ཤ་དེ་ཡིན་པ་ནས་ང་རང་ཚོ་ཕ་ཚ་ཕ་ཚ་དེ་འདྲས་གཏུབ་གནང་ཤོག་ལ། ད་དེ་ནས་དེའི་ཁ་ལ། ཏེན་ཧྥན་ཐུར་མ་ལྕགས་ཆུང་ང་ཅིག་ཕྱེད་ཀ་ཙམ་ཅིག་བརྒྱབ། དེ་ནས་ལྗང་ཡུ་ཁ་ལག་དེ་ནས་ལེགས་ཙམ་ཅིག་བླུགས་བྱས་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་། ད་དེ་ནས་ང་རང་ཚོ་ཚལ་སྔོ་ཟས་སྣུམ་དེ་ནས་ལེགས་ཙམ་ཅིག་བླུགས་བྱས་ཡང་བསྐྱར་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་གནང་བྱས་ལེགས་ཙམ་ཅིག་བསྙལ་བྱས་བཞག་ན་ད་ཤ་དེ་ཞིམ་པོ་ཅིག་ཡོང་གི་རེད་ལ། ད་དེ་ནས་ཅང་དང་སྒོག་པ་འདྲ་ལེགས་ཙམ་ཅིག་ཞིབ་ཞིབ་དེ་འདྲ་བཙབ། དེ་ནས་བཙོང་སྟག་བཙོང་ཞའོ་བཙོང་ཁྱད་ཡོད་མ་རེད་ལ། ཡང་ཧྲུག་ཧྲུག་ལེགས་ཙམ་ཅིག་གཏུབ་གནང་། ད་དེ་རིང་ངས་དེའི་ནང་ལ་ཡིན་ན་ཞའོ་མི་ཅའོ་ལེགས་ཙམ་ཅིག་བླུགས་པ་ཡིན་ལ། ལྷན་རྒྱས་ཚོ་སི་པན་ཞེ་དྲག་མཆོད་མ་ཐུབ་ཡིན་ན་ཨ་ནི་ཡང་སི་པན་དམར་པོ་དེ་འདྲ་བསྒྲིལ་ནས་འགྲིག་རེད་ལ། དེ་ནས་ཕིང་དེ་ཆུ་ཚོད་1་ཙམ་ཅིག་གི་གོང་ནས་ཆུ་ཚ་པོའི་ནང་ལ་ཡར་སྦངས་བྱས་བཞག་རྒྱུ་འདྲ་ཡིན་ལ། ད་དེ་ནས་གྲ་སྒྲིག་བྱས་དེ་ལ་ཡིན་ན་པད་ཚལ་ཞའོ་པད་ཚལ་བྱས། དེ་ནས་ཕིང་འདི་བྱས། དེ་ནས་ཤ་བསྙལ་རྒྱུ་དེ་བྱས། དེ་ནས་ད་ཅང་དང་སྒོག་པ་བཙོང་སི་པན་དེ་གའི་མཉམ་པོ་བླུགས་གནང་། ད་དེ་ནས་ཚལ་ལ་ནང་ལ་ཡར་སྣུམ་ལེགས་ཙམ་ཅིག་ཚ་པོ་བཟོས། སྣུམ་དེ་ཚ་པོ་ཆགས་པ་དང་། དེ་ནས་ཤ་དེ་ངེད་ལ་ཡར་བརྔོས་གནང་ཤོག་ལ། ཤ་དེ་ཧྲོབ་ཙམ་ཅིག་བརྔོས་བྱས་དེ་ནས་ལྗང་ཡུ་ཁ་ག་ར་དེ་ནས་ལེགས་ཙམ་ཅིག་བླུགས་གནང་། ད་ཨ་ནི་ཤ་དེ་ཚོས་གཞི་དམར་གོར་གོར་རེ་ཞིམ་མདོག་ཁ་ཡོད་རེད་ལ། ད་དེ་ནས་ང་རང་ཚོ་ཅང་དང་སྒོག་པ་བཙོང་བྱས་སི་པན་དམར་པོ་དེ་བླུགས་གནང་བྱས་སྐར་མ་1་ཙམ་ཅིག་ཡར་བརྔོས་གནང་། ད་དྲི་མ་ཞིམ་པོ་ཅིག་ཁ་པ་དང་དེ་ནས་ང་རང་ཚོ་པད་ཚལ་དེ་ངེད་ལ་ཡར་བླུགས་གནང་ཤོག་ལ། པད་ཚལ་དེ་ངེད་ལ་ཡར་སྐར་མ་1-2་ཅིག་ཡར་བརྔོས་གནང་། ད་ཤེས་མ་གཏོགས་ཡང་ཕིང་འདི་ཁ་ཤས་ཡིན་པ་ན་བང་པོ་ཞིབ་བྱུང་ན་ཡང་དྭངས་དག་བྱ་ཉལ་བཟོ་ཅིག་བྱེད་ཀྱི་འདུག་ག་ལ། ད་པད་ཚལ་དེ་སྐར་མ་2་ཙམ་ཅིག་ཡར་བརྔོས་བྱས་ལ་དེ་ནས་ང་རང་ཚོ་ཕིང་འདི་མར་བླུགས་གནང་ཤོག་ལ། ད་དེ་དཀྲུག་དཀྲུག་བཏང་ཙམ་ཅིག་གནང་བྱས་དེ་ནས་སྨན་སྣ་སྐྱོན་གནང་ཤོག་ལ། ད་སྨན་སྣ་དེ་ཡིན་ན་སྟབས་བདེ་ཡིན་དེ་ལ་དེ་འདྲ་བཟོས་ན་ད་བྲོ་བ་ཞིམ་པོ་ཅིག་ཆགས་འགྲོ་གི་ལ། ཚྭ་དེ་ཏག་ཏག་བྱས་ཅིག་ད་ཅི་ཆིན་ལེགས་ཙམ་ཅིག་དེ་ནས་ཨེ་མ་དུ་དུ་ལེགས་ཙམ་ཅིག་བླུགས་པ་ཡིན་ལ། གཞན་དག་སྨན་སྣ་ག་གེ་བླུགས་དགོས་མི་འདུག་ལ། ད་དེ་སྐར་མ་2་ཙམ་ཅིག་ཡར་བརྔོས་ན་ད་འགྲིག་པ་རེད་ལ། ཨ་ནི་དེ་འདྲ་བཟོས་ན་ད་ཀའི་ཧྥན་ན་ནས་རེད། ཨ་ནི་ཡང་མན་ཐོ་ད་བག་ལེབ་ད་ག་རེ་མཉམ་པོ་མཆོད་ནས་ལས་ཞིམ་པོ་ཅིག་འདུག་ལ། ད་འདུག་བྱས་བྱས་དེ་རིང་ང་རང་ཚོ་པད་ཚལ་དང་ཕིང་གི་ཀའི་ཧྥན་དེ་བཟོ་སྟངས་དེ་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་དགོས། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡ་ཕག་ཤ་ཕིང་པད་ཚལ་ཧུང་ལོ་བུ་ཨོ་དེ་གས་ཀྱི་པའོ་ཙི་ཞིམ་པོ་ཅིག་བཟོ་སྟངས་ཅིག་མཉམ་སྤྱོད་ཞུ་གི་ཡིན་ད་ལ། ད་པའོ་ཙི་དེ་དེ་འདྲས་བཟོས་ན་ད་ཞིམ་པོ་ཞེ་པོ་ཅིག་འདུག་ལ། ད་ང་རང་ཚོ་སྔོན་ལ་ཡ་ང་རྒྱུན་བཞིན་གྲོ་ཞིབ་དེ་བསྙལ་གནང་འདུག་ད་གྲོ་ཞིབ་དེ་ནང་ལ་ཡིན་ན་ཅའོ་མོ་ཧྥུན་ལེགས་ཙམ་ཅིག་བླུགས་གནང་། དེ་ནས་སོ་ཁྲག་ལེགས་ཙམ་ཅིག་བླུགས་པ་ཡིན་ལ་མང་པོ་མ་བླུགས་བྱས། དེ་ནས་ད་དེ་ཆུ་དྲོན་ཆང་ཅིག་གིས་གྲོ་ཞིབ་དེ་ཕར་སྐམ་ལ་འཚམ་པོ་ཅིག་ཕར་བརྫིས་གནང་ཤོག་ལ། གྲོ་ཞིབ་དེ་ཁ་ལ་ཡ་འགྱིག་ཤོག་ཅིག་བཀབ་བྱས་ཉི་མ་དྲོ་ས་ཅིག་རུ་ཁྱུག་ཙམ་ཅིག་ཕར་བསྙལ་བྱས་བཞག་གནང་ད། ད་གྲོ་ཞིབ་དེ་བསྙལ་ཤུལ་ལ་ཡ་ང་རང་ཚོའི་ཤ་བཙབ་ས་དེ་འདྲས་མེད་ན་ལྷན་རྒྱས་ཚོ་རང་དེ་གཟིགས་གནང་ཅིག་དེ་ཡིན་ན་མཚོན་རྟགས་ངོ་མ་བྱས་གོང་ཚད་དེ་ཡིན་ན་སྐུ་ལ་སྡོམ་བྱས་སྒོར་མོ་69་ལས་འགོར་མི་འདུག་ལོ་1་གི་འགན་ལེན་འདུག་ལ། ད་ང་རང་ཚོ་པད་ཚལ་དེ་ཡིན་པ་ན་དེ་ཡིན་ལ། ད་དེ་ཡིན་པ་ན་ཞིབ་ཞིབ་ཡིན་འདྲས་གཏུབ་བྱས་དེ་ནས་ང་རང་ཚོ་གཙང་མ་ཅིག་བཀྲུས་ཆུ་དེ་ཡག་པོ་ཅིག་བཙིར་བྱས་དེའི་ཁ་ལ་ཡ་ཚྭ་ལེགས་ཙམ་ཅིག་བཤོས་བྱས་ཁྱུག་ཙམ་ཅིག་ཕར་བསྙལ་བྱས་བཞག་གནང་ད། ད་དེ་ནས་ཧུང་ལོ་བུ་དེ་ཡིན་ནས་སིལ་སིལ་ཡིན་འདྲས་གཏུབ་ཡིན་ལ། ཕིང་དེ་ཡིན་ནས་སྔོན་ནས་སྦངས་བྱས་བཞག་རྒྱུ་ཡིན། དེ་ཡི་ཐུང་ཙི་ཐུང་ཙི་ཡིན་འདྲས་གཏུབ་གནང་། ད་དེ་ནས་ཕིང་དེའི་ཁ་ལ་ཡ་ལྗང་ཡུ་ཁ་ག་ར་དེ་ནས་ཏིག་ཙམ་ཅིག་བླུགས་བྱས་དཀྲུག་དཀྲུག་ཡག་པོ་ཅིག་བཏང་བྱས་ལེགས་ཙམ་བཞག་གནང་ད། ཕིང་དེ་ལ་ཚོས་གཞི་དེ་གས་ཕར་སིམ་པ་ཡོང་གི་རེད། དེ་ནས་ཆང་ལེགས་ཙམ་ཅིག་ཞིབ་ཞིབ་དེ་འདྲས་ད་བཙོང་ང་རང་ཚོ་སྟག་བཙོང་ཞའོ་བཙོང་ག་རེ་བྱུང་ནས་ཁྱད་ཡོད་མ་རེད་ལ། ལེགས་ཙམ་ཅིག་ཧྲུག་ཧྲུག་འདྲས་གཏུབ་གནང་། ད་དུས་ཤུལ་ལ་ཡང་ང་རང་ཚོ་པད་ཚལ་དེ་ནས་ཆུ་ཆོག་ཏུ་བབས་ཡོད་རེད་ལ། ཆུ་དེ་གཙང་མ་ཅིག་ཕར་བཙིར་བྱས་གྲ་སྒྲིག་གནང་། ད་དེ་ནས་ཚལ་ལ་ནང་ལ་ཡང་སྣུམ་ལེགས་ཙམ་ཅིག་བླུགས། གལ་སྲིད་ཕག་ཤ་དེ་ལ་ཡང་ཚི་ལུ་མང་པོ་ཡོད་ན་སྣུམ་ལྕགས་ཉུང་ང་བླུགས། གལ་སྲིད་ཤ་ལ་ཡང་ཚི་ལུ་ཞེ་དྲག་མེད་ན་ཨ་ནི་སྣུམ་དེ་ལྕགས་མང་ང་བླུགས་ན་མ་གཏོགས་ཨ་ནི་ཡང་སྐམ་པོ་སྐམ་རྐྱང་བཟོ་ཡ་འདྲ་ཞིམ་པོ་ཡོད་མ་རེད་ལ། ད་དེ་ཡག་པོ་ཅིག་ཕར་དཀྲུག་དཀྲུག་བཏང་བྱས་དེ་ནས་ང་རང་ཚོ་ལྗང་ཡུ་ཁ་ག་ར་དེ་ནས་ལེགས་ཙམ་ཅིག་བླུགས་བྱས་དཀྲུག་དཀྲུག་ཡག་པོ་ཅིག་བཏང་ན་ད་ཤ་དེ་མར་ཁོག་ཙམ་བྱས་ན་ཞིམ་མདོག་ཁ་ཡོད་རེད་ལ། ད་དེ་ནས་ཧུང་ལོ་བུ་འདི་དང་ཅང་དང་བཙོང་བཙབ་རྒྱུ་དེ་བླུགས་གནང་། དེ་ནས་ཚྭ་དེ་ཏག་ཏག་བྱས་ཅིག་དང་ཅི་ཆིན་ཏིག་ཙམ་ཅིག་དང་ཨ་ནི་དེ་ནས་ཧྲི་སང་ཤང་ལེགས་ཙམ་ཅིག་བླུགས་པ་ཡིན། དེ་ནས་ཧའོ་ཡུ་ལེགས་ཙམ་ཅིག་བླུགས་པ་ཡིན། ལྷན་རྒྱས་ཚོ་ཧའོ་ཡུ་མཆོད་མཉེས་པོ་མེད་ན་མ་བླུགས་ནས་འགྲིག་རེད་ལ། ད་དེ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས་དེ་ནས་ང་རང་ཚོའི་ཕིང་འདི་བླུགས་གནང་ཤོག་ལ། ཤིང་དེ་བླུགས་རྗེས་རྒྱུན་རིང་པོ་སྔོག་མ་རེད། སྐར་མ་1་ཙམ་ཅིག་སྨན་སྣ་དེ་གའི་སྙོམས་པོ་ཅིག་བྱུང་དང་། ཨ་ནི་དེ་ནས་གྲང་སངས་ལེགས་ཙམ་ཅིག་བཏང་རྗེས་དེ་ནས་ང་རང་ཚོའི་པད་ཚལ་དེ་དང་ཤ་དེ་ཕར་ཀྲིག་ཀྲིག་ཡག་པོ་ཅིག་བཏང་གནང་དང་འགྲིག་གི་རེད། དུས་ཤུལ་ལ་ཡང་ང་རང་ཚོའི་གྲོ་ཞིབ་དེ་ཡིན་ནའི་སག་སག་ཡག་པོ་ཞེ་པོ་ཅིག་ལངས་ཤག་ད་གྲོ་ཞིབ་དེ་ཡིན་པ་ནས་རྫིག་རྒྱུ་རོབ་ཙམ་ཅིག་སག་སག་ས་ལ་སྐྱོན་རྗེས་ལ་དེའི་ནང་གི་ཕུ་དེ་གའི་འཐེན་པའི་བཟོ་གནང་། དེ་ནས་དཔག་ཚད་ཆེ་ཆུང་འདི་དང་མོག་མོག་བཟོ་ལྟ་དེ་ཡིན་ན་ལྷན་རྒྱས་ཚོ་སོ་སོ་ག་རེ་ཤེས་ནའི་ལས་ག་རེ་སྟབས་བདེ་ནའི་ལས་ཨོ་དེ་བཟོས་ན་ད་འགྲིག་གི་རེད་ལ། དེ་རིང་ངས་དེ་ཡིན་ན་ཕྱི་ལོགས་ནས་ཉོ་ཡ་པའོ་ཙི་བཟོ་ལྟའི་བཟོ་འདྲ་བཟོས་པ་ཡིན། ད་ང་རང་ཚོ་མོག་སང་ནང་གི་ཆུ་དེ་ཡར་ཁོལ་བ་དང་དེ་ནས་བཙག་དེ་བརྒྱབ་རྗེས་དེ་མེ་འབྲིང་ཙམ་ཅིག་གིས་སྐར་མ་10་ཙམ་ཅིག་ཡར་བཙོས་ན་ད་འགྲིག་འདུག་ག་ལ། ལྷན་རྒྱས་ཚོ་ར་ཧྲའུ་ཙང་གནང་རྗེས་མོག་མོག་འདི་འདྲ་བཟོས་ན་ད་ཞིམ་པོ་ཅིག་ཆགས་འགྲོ་གི་ལ། ད་འདུག་སེ་བྱས་རྗེས་དེ་རིང་ང་རང་ཚོའི་གི་མོག་མོག་འདི་བཟོ་ལྟ་འདི་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བཅར་གོ། འོ་ད་རྐང་པ་བལ་པོ་ལྷན་རྒྱས་ཚོ་འདུག་བྱས་བྱས་བཟོ་ན་ད་སོ་སོའི་ནང་རུ་ཞིམ་ཉག་ཡོད་རེད་ལ། ཞིམ་པོ་ཡོད་རེད་ལ། ད་ཐག་ཆོད་ཁོ་ར་ཡོད་རེད། བྱས་ཙང་ལྷན་རྒྱས་ཚོ་ཨང་ཀི་དྲུག་པ་དང་གཉིས་སུ་ལས་ཙེ་ལས་ཙེ་བཟོ་རེ་གནང་རོགས་གནང་ཞུ་ཡ་ཡིན་ལ། ད་སོ་སོའི་ནང་རུ་འདུག་བྱས་བྱས་བཟོ་ན་ད་གཅིག་ནས་ཆ་བཞག་ན་འཇའ་གྲོགས་ཆེན་པོ། གཉིས་ནས་ཆ་བཞག་ན་གཙང་མ། འོ་ད་གསུམ་ནས་ཆ་བཞག་ན་ཨ་ན་ཚོ་འགྲོ་སོང་ཞུ་རྒྱུ་རེད་པས་ལ། འོ་ད་དེ་རིང་ཟས་སང་ཉིན་དེ་ལ་ལྷག་མ་དེ་གས་ཟས། འོ་ད་དེ་འདྲ་ཡོད་རེད་ལ། འཇའ་གྲོགས་ཞིམ་སེ་ཡོད་རེད་ལ། བཟོ་སྟངས་སྟབས་བདེ་ཡིན་ལ། ཨེ་རྐང་མགོ་དེ་ཡིན་ན་ཕག་ཤ་ཤ་མ་རུ་ཡིན་ད་ལ། དེའི་ཁ་ལ་ཡ་གྲོ་ཞིབ་སྤར་གང་ཙམ་ཅིག་དང་ཆུ་ལེགས་ཙམ་ཅིག་བླུགས་རྗེས་ཕུར་ཕུར་ཡག་པོ་ཅིག་བཏང་ན་ད་ཚར་ཚུར་མང་པོ་ཅིག་ཐོན་ཡ་ཡོད་རེད། དེ་གས་ཆ་ཚང་ཐོན་ཚར་བ་དང་ཆུ་བཤལ་གཙང་མ་ཅིག་བཏང་། དེ་ནས་ཤ་དེ་བཙིར་ཙམ་ཅིག་གནང་རྗེས་ལ་ད་སྨན་བཅོས་གནང་ཞོར་ལ། ད་དེའི་ཁ་ལ་ཡ་ལྗང་ཡུ་ཁ་ལག་དེ་ནས་ལྕགས་མང་ང་ད་ཁ་ཁ་ར་ཏིག་ཙམ་ཅིག་བླུགས་ན་ད་ཚོས་གཞི་དམར་གོག་གོག་ཞིམ་མདོག་ཁ་ཡོད་རེད་ལ། དེ་ནས་ཏེན་ཧྥན་ང་རང་ཚོ་ཧུང་ཧྲུའུ་ཏེན་ཧྥན་དང་གཡུ་མི་ཏེན་ཧྥན་ཁྱད་མེད་ལ། ཐུར་མ་ལྕགས་ཆས་འདྲ་དོ་ཙམ་ཅིག་བླུགས་རྗེས་དེ་དཀྲུག་དཀྲུག་སྙོམས་པོ་ཅིག་བཏང་། དེ་ནས་ད་ང་རང་ཚོ་ཚལ་སྔོ་ཟས་སྣུམ་དེ་ནས་ད་ལྟ་ཅིག་བླུགས་རྗེས་ཡང་བསྐྱར་དཀྲུག་དཀྲུག་ཡག་པོ་ཅིག་བཏང་སྐྱོན་སྐྱོན་རྗེས་ལ་ཤ་དེ་ལེགས་ཙམ་མཉེད་རྗེས་བཞག་ན་ད་བྲོ་བ་དེ་ཞིམ་པོ་ཞིམ་པོ་ཆགས་འགྲོ་གི་རེད་ལ། ད་དེ་ནས་ང་རང་ཚོ་དེའི་ནང་ལ་ཕེ་ཚལ་དེ་ཡིན་ན་དེ་རིང་ངས་ཨའུ་ཡོད་ལ། ཨའུ་དེ་ཡིན་ནའི་ལས་པགས་པ་བཤུས་ཙམ་ཅིག་གནང་། ཁྱེད་རང་ཚོ་ལྕགས་ཆས་འདྲ་མཉེས་པོ་ཡོད་ན་སྒོར་སྒོར་དེ་འདྲ་ར་གཏུབ་ད་ད་རེད། ངས་ཡིན་ན་ཆེ་བཤད་དང་དེ་ནས་སྐྲ་ཕུག་ཧ་ལས་གནང་མ་རེད་ལ། ཐུབ་ལུས་དེ་ག་ཙམ་བྱུང་འགྲིག་རེད། དེ་ནས་ད་དུང་ཨོ་སུན་ཏིག་ཙམ་ཅིག་ཡོད་ལ། ཨོ་སུན་དེ་ཡིན་ནའི་ལས་མཛུབ་གུའི་སྦོམ་ལོས་ཙམ་འདྲ་གཏུབ་ཡོད་ད་ལ། ད་དེ་ནས་ཧོ་ཚལ་འདྲ་ཏིག་ཙམ་བྱས། ཧོ་ཚལ་དེའི་ཁ་ལ་ཡིན་ན་ཚྭ་ལེགས་ཙམ་ཅིག་བླུགས་རྗེས་ཆུ་ནང་ལ་ཏིག་ཙམ་སྦངས་རྗེས་བཞག་ན་ད་ཚ་རུ་ཚ་རུ་བབས་ཡག་རེད་པ་ལ། ད་དེ་ནས་ཡང་ཚོན་ཏིག་ཙམ་ཅིག་གྲུ་བཞི་དེ་འདྲ་ད་སི་པན་སྔོན་པོ་དང་དམར་པོ་ཡོད་ན་ལྷན་རྒྱས་ཚོ་ར་ད་ལྟ་ཅིག་སྤྲད་ན་ད་ཚོས་གཞི་ཡང་ཞལ་ལག་ཐང་ག་འགྲོ་མདོག་ཁ་ཡོད་རེད་ལ། འོ་ད་འདུག་སེ་བྱས། དེ་ནས་ད་ཅང་དང་སྒོག་པ་ཡིན་འདྲ་ཏིག་ཙམ་ཅིག་ཞིབ་ཞིབ་ཡིན་འདྲ་བཙག་མ་རེད་ལ། ལྷན་རྒྱས་ཚོ་ར་རྡོག་ཙམ་རྡོག་ཙམ་ཡིན་འདྲ་གཏུབ་བྱས་བཞག་ན་ད་འགྲིག་གི་རེད་ལ། འོ་འདུག་བྱས། དེ་ནས་སི་པན་ཁམ་བུ་ཡིན་འདྲ་ཏིག་ཙམ་ཅིག་ཆུའི་ནང་ལ་ཡར་སྦངས་ཙམ་བྱས་ན་ཡང་སྔོ་དུས་ཚིགས་རིང་མ་དེ་ལ་ཡག་ག་ཡོད་རེད། བྱམས་བརྩེ་ད་ལྟ་ཅིག་མཐོང་རུ་བཏང་པ་ཡིན་ལ། འོ་ད་འདུག་བྱས་བྱས་ད་ང་རང་ཚོ་གྲ་སྒྲིག་བྱས་དེ་གས་ཆ་ཚང་དེ་གས་ཡིན་ད་ལ། ང་རང་ཚོ་གཞི་རྩའི་ཕེ་ཚལ་དེ་གས་ཡིན་ན་ཆུ་ལ་ཡར་འདུག་བྱས་བྱས་སྦངས་བྱས་བཞག་ན་ད་མདོག་མ་འགྱུར་བྱས། ཧོ་ཚལ་དེ་ཡིན་ལ་ཡིན་ན་ཚ་རུ་ཚ་རུ་བབས་ཡག་ཡོད་རེད་པ་ལ། ད་ང་རང་ཚོ་སྨན་སྣ་རྡོག་རྡོག་རིགས་དེ་འདུག་བྱས་བྱས་མཉམ་པོ་ཅིག་བླུགས་བྱས་བཞག་པ་ན། ནས་གཙོ་བོ་མེད་ན་དེ་ན་ད་དུང་ང་རང་ཚོ་རྐང་མགོ་ཅང་དེ་ཡོད་རེད་ད་ལ། ད་དེ་ནས་ཚལ་སླང་ནང་ལ་ཡང་སྣུམ་ཚ་པོ་བཟོས་བྱས། གལ་སྲིད་སྣུམ་ཉོ་ཀྱོག་དེ་ཡིན་ན་བརྒྱ་ཆ་80་ཙམ་ཅིག་ཚ་པོ་ཆགས་པ་དང་ཁྱེད་རང་ཚོ་འདུག་བྱས་བྱས་བླུགས་ན་ད། སྣུམ་ང་རང་ཚོ་པེ་ཁང་བཙག་ཀྱོག་ཡིན་པས་ན་ཨ་ནི་བརྒྱ་ཆ་100་ཚ་པོ་ཆགས་བཅུག་དེ་ནས་གྲང་སང་ད་ལྟ་ཅིག་བཏང་ན་ད། གཞན་མ་གཏོགས་སྣུམ་དེ་བརྒྱ་ཆ་100་ཚ་པོ་བྱས་པ་ན་ཡང་ང་རང་ཚོ་ཕག་ཤ་ཕྱི་ལོགས་དེ་བར་ཚིག་རིས་དེ་ནང་ལོགས་མ་ཚོས་པའི་བཟོ་ཅིག་རེད་ལ། ཤ་ཐུག་པ་དེ་ཚོ། དེ་ནས་མེ་འབྲིང་ཙམ་ཅིག་གིས་སྐྲག་པ་ན་ཤོག་ལ། སྤྱིར་བཏང་ཆ་ནས་སྐར་མ་8་ཙམ་ཅིག་སྐྲག་མེད་འགྲོ་ལ། གཙོ་བོ་དེ་ནི་ཁྱེད་རང་ཚོ་ཚོས་འདུག་གས་ཟེར་གི་ཟེར་གི་ན་ད་ལ། འོ་ད་འདུག་བྱས་བྱས་མེ་འབྲིང་ཙམ་ཅིག་གིས་སྐྲག་པ་རེད་པ། ནང་ལོགས་ཚོས་པ་དང་ཕྱི་ལོགས་སི་ཚུབ་ཚུབ་འདི་ག་ཙམ་ཆགས་པ་དང་། དེ་ནས་སྣོད་ཀྱོག་གཞན་དག་ནང་རུ་ཤུབ་བྱས་རང་ཆ་ཨ་ནི་ང་རང་ཚོ་སྣུམ་དེའི་ནང་ལ་ཡ། གཞི་རྩའི་འདི་གཉིས་ཡིན་ན་ད་ལྟ་ཅིག་གི་ཚོས་ཁག་ཡོད། ད་དེ་གཉིས་བླུགས་བྱས་ལ་སྐར་མ་2་ཙམ་ཅིག་སྔོན་ལ་ཡར་སྐྲག་པ་ན་ཧོ་ཚལ་ད་ལྟ་ཅིག་གི་ཚོས་བསྡད་ཡོད་རེད་པ་ལ། གཞི་རྩའི་དེ་གཉིས་སྐར་མ་2་ཙམ་ཅིག་ཡར་སྐྲག་བྱས། དེ་ནས་ང་རང་ཚོ་ཧོ་ཚལ་བླུགས་བྱས་རང་ཆ་མཉམ་པོ་སྐར་མ་1་2་ཙམ་ཅིག་ཡར་སྐྲག་པ་ན་ད། གཞི་རྩའི་ཚོས་པ་དང་ཡག་པོ་ཅིག་ཡོང་གི་འདུག་ག་ལ། ད་དེ་གས་ང་རང་ཚོ་སྣོད་ཀྱོག་གཞན་དག་ཅིག་ནང་ཤུབ། རང་ཆ་ཚལ་སླང་ནང་ལ་ཡང་སྣུམ་ལེགས་ཙམ་ཅིག་བླུགས་གནང་རྗེས་ལ། སྣུམ་མང་པོ་བླུགས་དགོས་ཡོད་མ་རེད་ལ། སྣུམ་དེ་ཚ་པོ་ཆགས་པ་དང་མེ་དེ་མར་བཀག་བྱས་ང་རང་ཚོ་སྨན་སྣ་རྡོག་རྡོག་རིགས་དེ་དང་། དེ་ནས་རྐང་མགོ་ཅང་དེ་ནས་ཐུར་མ་དོ་ཅིག་ཨ་ནི་ངས་སྤུ་གུ་ཟ་ཡ་ཡོད་ཙང་ལ་ཨ་ནི་དུ་བན་ཅང་ད་ལྟ་ཅིག་བླུགས་པ་ཡིན། ཨ་ནི་མ་བྱན་ལགས་རྟགས་ཅན་རྐང་མགོ་ཅང་དེ་ནི་རྐང་མགོ་བྲོ་བ་ཞིམ་པོ་ཞེ་པོ་ཆགས་ཀྱི་ལ། ཁྱེད་རང་ཚོ་དགོས་མཁོ་ཡོད་ན་དེ་རིང་ཡང་བུ་ཧོ་བྱས་བཞག་རྒྱབ་ལོགས་ཚོང་ཁང་དེ་ཡོད། དེ་ནས་བཟོ་ན་རྗེས་ལ། ད་དེ་ཡར་སྔོ་ཙམ་ཅིག་གནང་དང་དྲི་མ་ཞིམ་པོ་ཅིག་ཁ་འོང་གི་རེད་ལ། སྨན་སྣ་དེ་སྔོ་དུས་མེ་ཆེན་པོ་འདྲ་བཏང་མ་གནང་བྱས་ཡང་ང་རང་ཚོ་སི་པན་དང་དེ་གའི་ཚིག་རིས་དེ་གྱི་རུ་པ་ལ། སྨན་སྣ་དེ་ཡར་བརྔོས་བྱས་དྲི་མ་ཞིམ་པོ་ཅིག་ཁ་བ་དང་། དེ་ནས་ང་རང་ཚོ་ཤ་མ་རུས་དང་གཞི་རྩའི་ཕེ་ཚལ་རིགས་དེ་བླུགས་བྱས་ལ། ད་ཡང་ང་རང་ཚོ་སྨན་སྣ་དེ་གའི་དང་གཞི་རྩའི་དེ་གའི་ཕར་ཆ་སྙོམས་པོ་རེ་ཅིག་ཕར་ཆགས་གནང་དང་། དེ་ནས་ང་རང་ཚོ་ཚྭ་དང་འདྲ་སྐྱོན་དགོས་ཡོད་མ་རེད། སྨན་སྣ་དེ་ལ་ཡིན་སྟབས་བདེ་ཡིན་ལ། ཅི་ཅིན་ད་ལྟ་ཅིག་མ་གཏོགས་གཞན་དག་ག་གེ་བླུགས་དགོས་མི་འདུག་ལ། གཙོ་བོ་དེ་ནི་ཁྱེད་རང་ཚོ་ཚྭ་དང་དེ་འདྲ་ཡང་ཚ་ཁུ་ཆོས་ཉིད་ལུས་ཟེར་བ་ན་ད། འོ་ད་འདུག་བྱས་ད་དེ་དཀྲུག་དཀྲུག་ཡག་པོ་ཅིག་བཏང་སྐར་མ་1་ཙམ་ཅིག་བརྔོས་ན་ད་འགྲིག་གི་ལ། པགས་པ་བླ་མ་དེ་ཡང་ཚོང་དེ་ད་སི་པན་སྔོན་པོ་དེ་བླུགས། ད་དེ་ནས་དེ་གཉིས་ཀྱི་བྲོ་བ་དེ་ཡིན་ན་ཡང་ཡར་འཁྱག་ཙམ་བྱེད་ཀྱི་རེད་ལ། འོ་ད་འདུག་བྱས་དེ་ནས་ཁ་ཤས་ཀྱིས་མིན་ན་ད་གའི་ནང་ལོགས་ལ་ཡང་ང་རང་ཚོ་སྲན་མ་དཀར་པོ་དེ་གཏོར་ཙམ་བྱེད་ཀྱི་རེད་ལ། ངས་ཡིན་ན་ཐག་པ་ནང་ལ་འཐེན་ཚར་རྗེས་སྲན་མ་དཀར་པོ་དང་བཙོང་ངོ་སི་སི་གཏོར་ཙམ་ཅིག་བྱས་པ་ཡིན་ལ། ཞིམ་སི་ཆགས་ཀྱི་ལྷན་རྒྱས་ཚོ་ར། འོ་ད་འདུག་བྱས་བྱས་དེ་རིང་ང་རང་ཚོ་རྐང་མགོ་བལ་གོ་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བཅར་གོ། ཁམས་བཟང་ལྷན་རྒྱས་ཚོ། ད་ང་ཚོ་ཚལ་ཧོ་ཚལ་དེ་ཡིན་པ་ན་ཀོང་ཏུང་མཉམ་པོ་རྐྱང་རྐྱང་མ་བཟོས་པ་བྱས། མཚམས་མཚམས་འདི་འདྲ་ཞིག་བཟོས་ན་ད་ཨ་ནི་རྐང་མགོ་ཡི་འདྲ་པོའི་བཟོ་ཅིག་བྱས། གཞི་རྩའི་དེ་ཡིན་པ་ན་སྤུ་གུ་ཡི་དགའ་པོ་བྱས་ཞིམ་པོ་ཞེ་པོ་ཆགས་འགྲོ་གི་ལ། ང་ཚོ་花菜་དེ་ཡིན་པ་ན་སྔོན་ལ་ཡ་ཆུང་ཙེ་ཆུང་ཙེ་འདྲ་གཏུབ་བྱས་ལ་གང་ལྟར་ཆུང་ཆུང་ཞེ་པོ་མ་གཏུབ་བྱས་ནམ་རྒྱུན་ཞིབ་ཚགས་ལས་ལྕགས་བྱས་གཏུབ་གནང་བྱས། དེ་ནས་ཚྭ་ལེགས་ཙེ་ཅིག་བླུགས། ཆུ་ཅིག་བླུགས་བྱས་ལ་ལེགས་ཙེ་ཅིག་སྦངས་བྱས་བཞག་གནང་དང་། དེ་ནས་ང་ཚོ་འདི་ནང་སྤྲད་ཡ་དེ་ཡིན་ན་སི་པན་དམར་པོ་དང་སྔོན་པོ་འདྲ་ཏོག་ཙེ་ཏོག་ཙེ་འདྲ་ལེགས་ཙེ་ཅིག་གཏུབ་བྱས་གྲ་སྒྲིག་གནང་། ད་དེ་ནས་ང་ཚོ་ཡང་ཚོང་ལེགས་ཙེ་ཅིག་ལེབ་ལེབ་འདྲ་གཏུབ་བྱས་གྲ་སྒྲིག་གནང་། དེ་ནས་ང་ཚོ་ཤ་དེ་ཡིན་པ་ན་五花肉ཡིན། 五花肉དེ་ལེགས་ཙེ་ཅིག་འཁྱག་པ་ཤར་བཅུག་གནང་དང་། ཨ་ནི་ཕྲ་པོ་གཏུབ་བསྡད་འདུག་ཚྭ་དེ་ནམ་རྒྱུན་ང་ཚོ་ཞིབ་ཚགས་ཀོང་ཏུང་མཉམ་པོ་བརྔོ་དུས་དང་མ་འདྲ་བར་ལྕགས་ཆས་གཏུབ་གནང་། དེ་ནས་ང་ཚོ་ད་གྲ་སྒྲིག་བྱས་དེ་ལ་འོ་དེ་གས་རེད་ལ་ཅང་དང་སྒོག་པ་ལེགས་ཙེ་ཅིག་རྡོག་རྡོག་འདྲ་གཏུབ་གནང་། དེ་ནས配菜དེ་གས་གང་ག་མཉམ་པོ་ཐ་བག་ཅིག་ནང་བླུགས་བྱས་གྲ་སྒྲིག་གནང་། ད་དེ་ནས་ཚལ་ལ་ནང་སྣུམ་ལེགས་ཙེ་ཅིག་ཚ་པོ་བཟོས་བྱས་ལ། ད་སྔོན་ལ་ཡ་花菜དེ་མར་བརྔོས་གནང་། 花菜དེ་ལེགས་ཙེ་ཅིག་སྐར་མ་གཉིས་གསུམ་ཅིག་ཡར་སྐམ་དྲགས་བཏང་བའི་བཟོ་ཅིག་གནང་དང་། ཨ་ནི་མེ་དེ་ཆེན་པོ་ཧ་ལས་ཅིག་མ་བཏང་མེ་འབྲིང་ཙེ་ཅིག་གི་ཡར་སྐམ་དྲགས་བཏང་གནང་། དེ་ནས་花菜དེ་ལེགས་ཙེ་ཅིག་ཕར་སྙིམ་ཁུག་ཙེ་རེ་ཅིག་ཆགས་ཀྱི་རེད་ལ། དེ་འདྲ་ཅིག་ལ་ཡ་ང་ཚོ་ཐ་བག་ཅིག་ནང་རུ་ཚུར་འཐེན་གནང་བྱས་ཡང་བསྐྱར་ཚལ་ལ་ནང་སྣུམ་ལེགས་ཙེ་ཅིག་བླུགས་གནང་། གལ་སྲིད་五花肉དེ་ཚི་ལུ་མང་པོ་ཞེ་པོ་ཡོད་ན་སྣུམ་ལྕགས་ཉུང་ང་བླུགས་གནང་། 五花肉དེ་ཡིན་པ་ན་སྔོན་ལ་ཡ་སྐམ་དྲགས་བཏང་བའི་བཟོ་གནང་བྱས་སེ་ཀོབ་ཙེ་ཅིག་བརྔོས་བྱས་དེ་ནས干锅酱དེ་ནས་ཐུར་མ་དོ་ཅིག་བླུགས་པ་ཡིན། དེ་ནས་ཇིང་ཡུ་ཁ་ག་ར་ལེགས་ཙེ་ཅིག་བླུགས་པས་ད་དེ་བརྙན་ཐུང་དེ་མཐོང་ཡག་མི་འདུག་ལ། ད་དེ་ནས་ང་ཚོའི་ཞིབ་ཚགས་配菜དེ་གས་ད་ཅང་དང་སྒོག་པ་དེ་མར་བླུགས་གནང་བྱས། ད་དེ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས་མྱོས་པོ་ཅིག་གནང་། སྐར་མ་གཉིས་ཙེ་ཅིག་བརྔོས་གནང་དང་དྲི་མ་དེ་ཞིམ་པོ་ཅིག་ཁ་འོང་གི་རེད་ལ། ད་དེ་ནས་ང་ཚོ་花菜ཐ་བག་ནང་ཡོད་མཁན་དེ་བླུགས་གནང་། ད་དེ་དཀྲུག་དཀྲུག་མཉམ་ཐག་ཆོད་ཅིག་བཏང་གནང་བྱས། དེ་ནས་ང་ཚོ་སྨན་སྣ་སྐྱོན་གནང་། ད་སྨན་སྣ་དེ་ལ་ཡིན་ན་ཚྭ་དེ་ཏག་ཏག་བྱས་ཅིག་དང་སྤྱི་ཆིངས་ལེགས་ཙེ་ཅིག་དེ་ནས་ཨེ་མ་ཐུ་ཐུ་ལེགས་ཙེ་ཅིག་བླུགས་པ་ཡིན། འོ་ཡ་ད་དེ་མེ་ཆེ་ཤོས་དེ་བཏང་གནང་བྱས། ཨ་ནི་སྐར་མ་གསུམ་ཙམ་ཅིག་ཡར་བརྔོས་གནང་དང་འགྲིག་པ་རེད་ལ། ང་ཚོ་ཞིབ་ཚགས་དེ་ཡིན་པ་ན་དེ་འདྲ་སེ་བརྔོས་གནང་དང་། ཨ་ནི་གཅིག་ནས་干锅འདྲ་པོ་ཡོད་པའི་བཟོ་བྱས། གཉིས་ནས་ཡིན་པ་ན་ང་རང་ཚོ་花菜དེ་ཡིན་པ་ན་མཆོད་དུས་ཙམ་པ་ཧྲོབ་ཧྲོབ་ར་ཅིག་ཞིམ་པོ་ཞེ་པོ་ཆགས་འགྲོ་གི་ལ། 花菜དེ་ཆུའི་ནང་ལ་ཆོབ་ཚོས་བརྒྱབ་པ་ན་ཨ་ནི་ཞིམ་པོ་ཞེ་དྲག་མི་འདུག་ག་ལ། ཉབ་བེ་ཉོབ་བེ་ར་བྱས་བྱས། ད་དེ་ནས་ང་ཚོ་ཞའོ་ཚོང་ཡོད་པ་ན་སྔོ་སིལ་སིལ་འདྲ་ལྕགས་རིང་ང་གཏུབ་བྱས་ལེགས་ཙེ་ཅིག་གཏོར་གནང་དང་ཨ་ནི་ཞིམ་པོ་ཞེ་པོ་ཆགས་འགྲོ་གི་ལ། ད་འདུག་སེ་བྱས་བྱས་ང་ཚོ་花菜ཞིབ་ཚགས་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་དགོས་ལ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། ད་ང་རང་ཚོ་དྲ་གྲོགས་ལོ་ཆུང་བ་མང་པོ་ཅིག་ཡིན་ན་ད་ལོ་གསར་ཟིན་འགྲོ་ཡོད་ཙང་ཨ་ཅག་ལོ་གསར་ལ་ཡ་བཟོ་ཡག་གི་ཚལ་ཁ་ཤས་ཅིག་མཉམ་སྤྱོད་ཞུ་རོགས་གསུངས་འདུག་ག་དེ་རིང་ཡང་ལྷན་རྒྱས་ཚོ་ལ་ཡ་干锅花菜ཞིམ་ཐག་ཆོད་ཅིག་བཟོ་སྟངས་མཉམ་སྤྱོད་ཞུ་གི་ཡིན་ད་ལ། ད་ང་རང་ཚོ་花菜དེ་ཡིན་པ་ན་དེ་རིང་ངས་དེ་ཡག་པོ་ཞེ་པོ་ཅིག་རག་བྱུང་། དེ་འདྲ་འདྲ་པོ་འདྲ་ལྷོག་ལྷོག་དེ་ཞིམ་པོ་ཞེ་པོ་རེད་ལྷན་རྒྱས་ཚོ། ཤུན་པོ་བྱས། གལ་སྲིད་དེ་འདྲ་པོ་མ་རག་ན་རྡོག་རྡོག་དེ་ཉོ་རྒྱུ་རེད་བ་ལ། ད་དེ་ང་རང་ཚོ་གྲི་ཡིན་ནའི་རེད། ཚལ་ཏོ་ཡིན་ནའི་རེད། ད་ཧྲུག་ཧྲུག་བཏང་ན་ཤོག་ལ། ཧྲུག་ཧྲུག་ཧ་ལས་འདྲ་ཞིབ་ཞིབ་འདྲ་གཏུབ་མ་རེད་ལ། ཏོག་ཙམ་ཏོག་ཙམ་འདྲ་བྱུང་ན་འགྲིག་གི་རེད་བ་ལ། དེའི་ཁ་ལ་ཡ་ཚྭ་སྨན་སྣ་བླུགས་སའི་ཐུར་མ་དོ་ཅིག་བླུགས་བྱས་ལ། ཆུའི་ནང་ལ་ཁྱུག་ཙམ་སྦངས་བྱས་བཞག་ན་ད་ང་རང་ཚོ་花菜གི་དཀྱིལ་དེ་བ་ཟ་རེ་ཚོ་རེ་འདྲ་ཡོད་ན་བབས་ཡོང་གི་རེད་ལ། དེ་ནས་ང་རང་ཚོ五花肉དེ་ཡིན་པས་ན་ལེབ་ལེབ་སྲབ་སིལ་སིལ་དེ་འདྲ་གཏུབ་པ་ན་ད། དེ་ནས་ཅང་དང་སྒོག་པ་བཙོང་སྟག་ཚོང་ཡིན་ལ། འོ་ད་དེ་གས་ཞིབ་ཞིབ་བཙག་མ་རེད་ལ། ཏོག་ཙམ་ཏོག་ཙམ་འདྲ་གཏུབ་བྱས་བཞག་པ་ཡིན་ལ། དེ་རིང་ངས་ཀྱི་ཅང་དེ་ད་པགས་པ་བཤུ་ལོང་ཡང་རག་མ་བྱུང་། དེ་ནས་སི་པན་མཆོད་མཉེས་པོ་ཡོད་ན་ཁ་ཚ་པོ་མཆོད་མཉེས་པོ་ཡོད་ན་ཞའོ་མི་ཅོ་བླུགས་ན་ད་འགྲིག་རེད། དེ་རིང་ངས་དེ་ང་རང་ཚོ་སི་པན་སྐམ་པོ་གམ་པོ་དེ་འདྲ་གཏུབ་པ་ཡིན་ལ། ཏིག་ཙ་ཧྲུག་ཧྲུག་འདྲ་གཏུབ་པ་ཡིན་ད་ལ། དེ་ནས་སི་པན་དམར་པོ་དང་སྔོན་པོ་འདྲ་ད་ལྟ་ཅིག་ལེབ་ཙ་ལེབ་ཙ་བྱས་བྱས་གཏུབ་པ་ཡིན། དེ་སྤྲད་ན་ད་ཨ་ནི་གཅིག་ནས་ང་རང་ཚོ་གྲོགས་ལས་ཕན་གི་རེད་ལ། གཉིས་ནས་ཆ་བཞག་ན་སི་པན་དམར་པོ་དང་སྔོན་པོ་དེ་གི་ཚོས་གཞི་ལ་ཚུར་ཞལ་ལག་དང་ག་འགྲོ་མདོག་ཁ་པོ་ཞེ་པོ་རེད་ལ། འོ་ད་འདུག་སེ་བྱས་དེ་གས་གྲ་སྒྲིག་བྱས་ཚར་བ་དང་དེ་ནས་ཚལ་ལ་ནང་ལ་ཡ་ཆུ་ཅིག་བསྐོལ་བ་ན་ཆུ་དེ་ཡར་ཁོལ་བ་དང་ང་རང་ཚོ་花菜དེ་སྔོན་ལ་ཡ་ད་ཚྭ་ནང་ལ་སྦངས་བཞག་རྒྱུ་དེ་གཙང་མ་ཅིག་ཆུ་བཤལ་བཏང་གནང་བྱས་དེ་ནས་ཆུ་ཚོད་སྐྱོན་ཙམ་ཅིག་གནང་ཤོག་ལ། ཆུ་ཚོད་དེ་ཡིན་ན་སྐར་མ་གཉིས་ཙམ་ཅིག་སྐྱོན་དང་འགྲིག་གི་རེད་ལ། དེ་ནས་ཆུ་དེ་ཕར་གཟར་བྱས་བཞག་རང་འཇགས་ཚལ་ལ་ནང་ལ་སྣུམ་ཏིག་ཙམ་ཅིག་བླུགས་ན་སྣུམ་མང་ཉུང་དེ་ཡིན་ན་五花肉ལ་ཡ་ཨ་ནི་ཚི་ལུ་མང་ཉུང་ལ་བཟོ་ན་ཚི་ལུ་མང་པོ་ཡོད་ན་ཨ་ནི་སྣུམ་དེ་ད་ལྟ་ཅིག་གི་ཉུང་ང་བླུགས་ན། ད་ང་ཚོ་五花肉དེ་སྐམ་དྲགས་བཏང་པའི་བཟོ་ཅིག་གནང་བྱས་སེ་ཀོབ་ཙ་བྱས་པ་དང་དེ་ནས་སྨན་སྣ་རྡོག་རྡོག་རིགས་དེ་གས་དང་དེ་ནས་གཙོ་བོ་དེ་ན་ང་རང་ཚོ干锅酱དེ་ཡིན་ད་ལ། མ་བྱན་ལགས་རྟགས་ཅན་干锅酱དེ་ཡིན་ན་ལྷ་ས་རང་ནས་བསྐུར་གི། ད་ལྟ་ཡིན་ན་གཉིས་ལ་ཡ་སྒོར་མོ་49ལས་བྱེད་ཀྱི་མི་འདུག་ཁྱེད་རང་ཚོ་གལ་སྲིད་དགོས་དགོས་ན་ཟེར་བ་ན་ད། ད་དེ་ཡིན་པ་ན་ང་རང་ཚོ་干锅ག་འདྲས་ཅིག་བཟོས་ནས་ལྷན་རྒྱས་ཚོ་ར་སྨན་སྣ་དེ་ནས་ད་ལྟ་ཅིག་བླུགས་ན་ཞིམ་པོ་ཞེ་པོ་ཡོང་གི་རེད་ལ། 干锅སྨན་སྣ་སྐྱོན་ཤེས་ན་མེད་ཤེས་ཡིན་ན་དེ་རིང་དེ་ཐུར་མ་ཏག་ཏག་གང་དང་ཏིག་ཙ་ཅིག་བླུགས་པ་ཡིན། དེ་ནས་ལྗང་ཡུ་ཁ་ལག་དེ་ནས་ལེགས་ཙ་ཅིག་བླུགས་བྱས་ལ། ད་དེ་སྔོན་ལ་ཡ་ངོས་པོ་ཅིག་ནང་དང་སྐར་མ་གཅིག་གཉིས་ཙམ་ཅིག་ལ་ཡ་བརྔོས་ན་ད་ང་རང་ཚོ་སྨན་སྣ་དང་དེ་གས་ཀྱི་དོན་པོ་ཞེ་པོ་ཡོང་གི་རེད་པ་ལ། དྲི་མ་ཞིམ་པོ་ཅིག་ཁ་ཡོང་གི་རེད། དེ་ནས་སི་པན་དམར་པོ་དང་སྔོན་པོ་དེ་བྱས། དེ་ནས་ང་རང་ཚོ་花菜ཆུ་ཚོད་རྒྱབ་སྐྱོར་དེ་བྱས། ཆུ་དེ་ཡག་པོ་ཅིག་གཟར་བྱས་བླུགས་ན་ད། འོ་ད་འདུག་སེ་བྱས་བྱས་དེ་ནས་ང་རང་ཚོ་མེ་དེ་ད་ལྟ་ཅིག་འབར་ན་ཡང་བྱ་སྒྲོ་དེ་ཆད་ཡོད་པའི་བཟོ་ཅིག་རེད། མེ་ཆེ་ཤོས་དེ་བཏང་ན་བྱས་དཀྲུག་དཀྲུག་བཏང་ཙམ་ཅིག་གནང་། དེ་ནས་ད་ཚྭ་སྣོན་པའི་ལེགས་ཙ་ཅིག་བླུགས་པ་ཡིན་ད་ལ། ང་རང་ཚོ་干锅酱དེ་ལས་ནས་རེད། ཚྭ་ད་ལྟ་ཅིག་ཡོད་རེད། བྱས་ཙང་ཉུང་ཙམ་སྐྱོན་པ་ན། དེ་ནས་སྤྱི་ཆིངས་ལེགས་ཙ་ཅིག་བླུགས་པ་ཡིན་ལ། གཞན་དག་སྨན་སྣ་གཅིག་གིས་སྐྱོན་དགོས་ཡོད་མ་རེད་ལ། ད་འདུག་སེ་བྱས་བྱས་ཨ་ནི་རྒྱུན་རིང་པོ་བརྔོ་དགོས་ཡོད་མ་རེད་ལ། སྨན་སྣ་དེ་གས་སྙོམས་པོ་བྱུང་ད་འགྲིག་གི་རེད། ང་རང་ཚོ་ཞིབ་ཚགས་ཚོས་ཚར་སྐྱོར་རེད་པ་ལ། ད་དེ་ང་རང་ཚོ་མེ་ལྕགས་ཆས་བཏང་ན་བྱས་དཀྲུག་དཀྲུག་བཏང་ཙམ་ན་སྐར་མ་གཅིག་ཙམ་ཅིག་བརྔོས་བྱས། དེ་ནས་པགས་ཀ་ལྷ་མོ་ལ་ཡ་བཙོང་སྔོ་སིལ་སིལ་དེ་འདྲ་རིང་ཙམ་རིང་ཙམ་འདྲ་གཏུབ་བྱས་ཏིག་ཙམ་ཅིག་བླུགས་ན་ད། འོ་ད་འདུག་སེ་བརྔོས་ན་ཞིམ་པོ་ཞེ་པོ་ཆགས་འགྲོ་གི་ལྷན་རྒྱས་ཚོ། འོ་འདུག་སེ་ བྱས་དེ་རིང་ང་རང་ཚོ་རྐང་འཁོར་花菜དེ་བཟོ་སྟངས་དེ་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་དགོས། དེ་གོང་དགོང་དག་ཡང་ཤ་མེད་ཀྱི་རྐང་འཁོར་花菜ཅིག་བཟོས་པ་ཡིན་ལ། ཞིམ་སེ་ཞིམ་སེ་བྱུང་ཤག་ལ། ཇ་གྲོ་ཆེ་ཆེ་སེ་བྱུང་ཤག་ལ། རྒྱ་མཚོ་ཤ་ཅིག་དང་དགོས་ཡག་ཁོ་རང་མི་འདུག་ལ། ང་ཚོ་ཨ་ལེ་གྲོ་དེ་གཅིག་དེ། སོ་སོ་ནང་འདུག་ཅེས་ཅེས་བཟོ་ནི་ད། ཕྱི་ལོགས་ཐག་པ་གང་ཙམ་ཅིག་ལ་ག་ཚོད་དགོས་རེད། ཞིམ་པ། རྐང་འཁོར་花菜དེ་ལ་ཡ་ཤ་མ་དེ་བླུགས་པ་འདྲ་བ་ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི། ཞིམ་པ་ལ་དངོས་འབྲེལ་དྲང་འབྲེལ་ཞིམ་པོ་འདུག་ལ། རྒྱ་མཚོ་ཕྱི་ལོགས་ཟ་ཁང་ནང་ལ། མཆོད་པ་དང་གྲོ་ཁྱད་སོགས་ར་མི་འདུག་གཤམ་ལ་ཡ་ངས་ག་འདྲས་བཟོ་འདུག་ཟེར་བ་ན་ད། འོ་ཡ། ད་ང་རང་ཚོ་ཞལ་ཟས་གྲ་སྒྲིག་གནང་ཡ་དེ་ལ་ཡིན་ན་花菜དེ་ཨ་ནི་ནམ་རྒྱུན་གྱི་དཀར་པོ་རྡོག་རྡོག་ཅིག་ཡོད་པ། དེ་ལས་ང་རང་ཚོ་སྔོན་པོ་ལྷོབ་ལྷོབ་མེ་ཏོག་འདྲ་པོ་དེ་ཞིམ་པོ་ཡོད་རེད། དེ་ནས་ང་རང་ཚོ་གྲི་ཆུང་ཙག་ཆུང་ཙག་འདྲ་གཏུབ་པ་གནང་བྱས། ཨ་ནི་ནམ་རྒྱུན་གྱི་ཞལ་ཟས་ལས་ཡང་ང་རང་ཚོ་རྐང་འཁོར་དེ་ལ་ད་ལྟ་གཅིག་གི་རྡོག་རྡོག་ཚགས་ཆུང་ནས་སྐྱོན་ཡོད་མ་རེད་ལ། དེའི་ཁ་ལ་ཚྭ་ལས་ཙི་ཅིག་བླུགས། ཆུའི་ནང་ལ་ཁྱུག་ཙམ་སྦངས་བྱས་བཞག་ན་ད་花菜དེ་ལ་ཡང་ཚ་རེ་མ་རེ་འདྲ་བབས་ཡག་རེད་ལ། ད་དེ་ནས་ང་རང་ཚོ་ཤ་མོ་འདི་ཡིན་ན་ཞིམ་པོ་ཞེ་པོ་འདུག་ལ། རྐང་འཁོར་བླུགས་ནའི་རེད། དེ་བ་ང་རང་ཚོ་火锅བཟོ་ད་དེ་བ་ཞལ་ཟས་བཟོས་ནའི་རེད། ཞིམ་པོ་ཞེ་པོ་འདུག་དེའི་རྐུབ་ཀྱི་མཁྲེགས་པོ་དེ་ཡིན་རྩ་དེ་ཡིན་ན་ཕར་བྱས་གཏུབ་བྱས་གཡུག་བྱས་བཞག་གནང་བྱས། དེ་ནས་ང་རང་ཚོ་འདི་ལེབ་ཙ་ལེབ་ཙ་ད་ལྟ་གཅིག་གི་ཐུབ་པ་ཐུབ་པ་གནང་། དེ་ནས་ང་རང་ཚོ་胡萝卜རྐང་གཉིས་ཙམ་ཅིག་འདུག་བྱས་བྱས་བླུགས་ནའི་ལས་ཡང་ཞིམ་པོ་ཞེ་པོ་ཆགས་འགྲོ་གི་ལ། དེ་ནས་སི་པན་དམར་པོ་དང་སྔོན་པོ་洋葱། འོ་ད་འདི་གས་གསུམ་འདི་ཡིན་ན་རྐང་འཁོར་མང་ཆེ་ལ་ཡར་བླུགས་རེད་ལ། འོ་ད་དེ་ཚོ་ཡིན་ན་ད་ལྟ་ཡང་ང་རང་ཚོ་配菜གི་ཚབ་བེ་བཟོ་བྱས་བྱས་ལེབ་ཙ་ལེབ་ཙ་དེ་འདྲས་གཏུབ་པ་གནང་ད། དེ་ནས་བཙོང་དང་བཙོང་བྱས་ཅང་བྱས་སི་པན་ཁམ་བུ་ཏིག་ཙ་ཅིག་གྲ་སྒྲིག་བྱས་ཡོད་ལ། ད་ང་རང་ཚོ་花菜འདི་དང་胡萝卜འདི་འདུག་བྱས་བྱས་མཉམ་པོ་བླུགས་ན་ད་ཁྱུག་བྱས་ནས་སྐྲ་དུས་མཉམ་པོ་སྐྲ་ཆོག་རེད་ལ། དེ་ནས་配菜འདི་གས་འདུག་བྱས་བྱས་མཉམ་པོ་གཅིག་བླུགས་བྱས་བཞག་པ་ན། འོ་འདུག་བྱས་སྨན་སྣ་འདི་གས་གྲ་སྒྲིག་བྱས་ཚར་སོང་ང་ལ། ད་ང་རང་ཚོ་སྣུམ་ལས་ཙ་ཅིག་ཚ་པོ་བཟོས། སྣུམ་འདི་ཚ་པོ་ཡག་པོ་ཅིག་ཆགས་དང་། དེ་ནས་ང་རང་ཚོ་花菜འདི་དང་胡萝卜འདི་ཆུ་ཟབ་པོ་གནང་བྱས་འདུག་བྱས་བྱས་བླུགས་ན་ད། དེ་ཚོ་ཡིན་ན་སྣུམ་ལ་སྐྲ་ཚད་རིང་ཚད་ཁྱུག་ཙ་ཅིག་རེད་ལྷན་རྒྱས་ཚོ། ད་ང་རང་ཚོ་དཀྲུག་དཀྲུག་བཏང་གིན་བཏང་གིན་སྔོན་ལ་ཡ་སྐར་མ་གཅིག་ཙ་ཅིག་གི་སྔོན་ལ་སྐྲ་ན་ད་འགྲིག་པ་རེད། དེ་ནས་ང་རང་ཚོ་配菜འདི་གས་བླུགས་བྱས་ལ་རང་ཅག་ང་རང་ཚོ་ཡང་བསྐྱར་སྐར་མ་གཅིག་མ་ཟིན་ཙ་ཅིག་སྐྲ་ན་ད། 配菜འདི་གས་ཡིན་ན་ཚོས་མགྱོགས་པོ་རྐྱང་རྐྱང་ཁོ་རང་ཡོད་རེད་ལ། ད་ང་རང་ཚོ་配菜འདུག་བྱས་བྱས་མཉམ་པོ་བཙོས་པ་ཡིན་ན་ཡང་ང་རང་ཚོ་སི་པན་དང་དེ་ཚོ་ཡིན་ན་རྗེན་པའི་བཟོ་མ་ཐེབས་བྱས་ཞིམ་པོ་ཆགས་འགྲོ་གི། གཞན་མ་གཏོགས་མཇུག་གུ་ལ་ཡ་འདུག་སེ་བླུགས་ཡ་དེ་ཡིན་ན་ཡང་ང་རང་ཚོ་སི་པན་དེ་ཚོ་རྗེན་པའི་བཟོ་ཆགས་བྱས་ཞིམ་པོའི་བཟོ་ཅིག་མི་འདུག་བ་ལ། འོ་ད་འདུག་བྱས་བྱས་ད་དེ་གས་སྐྲ་ཚར་དང་སྡོམ་བྱས་ང་རང་ཚོ་སྤྱིར་བཏང་བྱས་ན་སྐར་མ་གཉིས་ཙམ་ཅིག་སྐྲ་ས་ཡོད། རང་ཅག་ང་རང་ཚོ་སྣོད་སྐྱོགས་གཞན་དག་ཅིག་བླུགས། ཚལ་སླང་ནང་ལ་སྣུམ་ད་རེས་མང་པོ་བླུགས་མ་ལེགས་ཙམ་ཅིག་བླུགས་བྱས་ལ། དེ་ནས་ཅང་དང་བཙོང་དང་བཙོང་བྱས། དེ་ནས་སི་པན་ཁམ་བུ་དེ་ཡར་སྔོ་ཙམ་ཅིག་བྱས་དྲི་མ་ཞིམ་པོ་ཅིག་གབ་དང་། དེ་ནས་ང་རང་ཚོ་ཞལ་ཟས་དེ་གས་སྡེབ་གཅིག་ལ་ཡང་མཉམ་པོ་བླུགས་གནང་བྱས། ད་དེ་བླུགས་བྱས་ལ་དཀྲུག་དཀྲུག་བཏང་ཙམ་ཅིག་གནང་བྱས། ད་སྨན་སྣ་སྐྱོན་པ་གནང་ཤོག་ལ། སྨན་སྣ་དེ་ལ་ཡིན་ན་རྐང་འཁོར་ཅང་དེ་ཡིན་གཅིག་དགོས་རེད་ལ། རྐང་འཁོར་ཅང་དེ་ཡིན་ན་ཡོད་པའི་གཞུག་ལ་ང་རང་ཚོ་རྐང་འཁོར་སྨན་སྣ་འདྲ་མ་འདྲ་འདྲ་སྐྱོན་བཞིན་ལ་མེད་བཞིན་ལ་དེ་སྟབས་བདེ་པོ་ཞེ་པོ་འདུག་ལ། གལ་སྲིད་གཟིགས་ཡོད་ན་ངའི་རྒྱབ་ཕྱོགས་ཚོང་ཁང་ནང་ལ་ཡོད་ལ། དེ་ཤ་བྱེད་སྒོ་བྱས་བྱས་གོང་ཚད་དེ་ཡིན་ནའི་ལས་ཆུང་རུ་ཞེ་པོ་བཏང་ཤག་ལ། དེ་ནས་ཚྭ་དེ་བསྣན་པའི་ལས་ཙམ་ཅིག་དང་ཅི་ཅིན་ལས་ཙམ་ཅིག་བྱས། ལྗང་ཡུ་ཁ་ལག་དེ་ནས་ཏིག་ཙམ་ཅིག་བླུགས། འོ་ད་དེ་ག་རང་རེད་ལྷན་རྒྱས་ཚོ། གཞན་དག་གི་སྨན་སྣ་ཚར་ཚོར་གཅིག་ཀྱང་སྐྱོན་དགོས་མི་འདུག་ལ། འོ་འདུག་བྱས་བྱས་ང་རང་ཚོ་མེ་ལྕེ་མེ་ཆེ་ཤོས་དེ་བཏང་གནང་བྱས་དཀྲུག་དཀྲུག་ཡག་པོ་ཅིག་བཏང་། སྨན་སྣ་དེ་གས་སྙོམས་པོ་ཅིག་བྱུང་ན་ད་འགྲིག་གོ་རེད་ལ། འོ་ད་འདུག་བྱས་བྱས་དེ་ནས་ཐག་པ་ནང་ལ་འཐེན་གནང་བྱས་དེའི་ཁ་ལ་སྤྲིན་མ་དཀར་པོ་གཏོར་ཙམ་ཅིག་གནང་བྱས་ཆོག་ན་ད་ལ། ད་ཤ་ཅིག་དང་དངོས་འབྲེལ་དྲང་འབྲེལ་དགོས་ཡ་མི་འདུག་ལྷན་རྒྱས་ཚོ་ར། འོ་ད་དེ་འདྲ་རེད་ཤག་ལ། ཇ་གྲོ་ཆེ་ཐག་ཆོད། ད་དེ་རིང་ཡིན་ན་ལྷན་རྒྱས་ཚོ་ཤ་མེད་ཡིན་པའི་གོང་ལ་ཡིན་ན་སྒོག་པ་ཡིན་ནའི་རྐང་བྱས་བླུག་དགོས་དགོས་ར་མི་འདུག་འོ་ད་འདུག་སེ་ཡིན་ལ། ང་རང་ཚོ་ཤ་མོ་དེ་ཡིན་ན་ཨ་ནི་རྐང་འཁོར་དེ་ལ་ཡ་མཚུངས་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་འདུག་བྱས་བྱས་ཚོད་ལྟ་ཟེར་བ་ན་ད། འདུག་བྱས་དེ་རིང་ང་རང་ཚོ་རྐང་འཁོར་花菜དེ་བཟོ་སྟངས་དེ་མཉམ་སྤྱོད་ཞུས་ཚར་སོང་ལ། ལྷན་རྒྱས་ཚོ་ཨང་ཀི་དྲུག་པ་དང་སྙིང་གཟུགས་ཐུག་ཚ་ཐུག་ཚ་བཟོ་རེ་གནང་རོགས་གནང་ལ། ཞུ་དན་བྱ་དགོས་ལ།